ཡི་གེ་དང་ཁ་སྐད་གཉིས་ལ་བར་ཐག་རིང་པོ་ཆགས་ཏེ། ཨ་ནི། ཅིག་ཡི་གེ་ཤེས་མཁན་དང་མི་ཤེས་མཁན་གཉིས་ཀྱིས་ཨ་ནི་ཅིག་ནོར་བ་བེད་སྤྱོད་བཏང་བ་ཡིན་ན། གཅིག་པ་གཅིག་རྐྱང་བེད་སྤྱོད་བཏང་ཡིན། འགྲིག་པ་དེ་བེད་སྤྱོད་བཏང་ཡོད་ན་གཉིས་ཀས་འགྲིག་པ་བེད་སྤྱོད་བཏང་ཡིན། རེད་བ། ཁྱད་པར་ཁྱོན་ནས་མེད་པ། འདི་འདྲས་ཀྱི་གནས་སྟངས་ཅིག་ཡོང་ཡས་འདི་གིས་ཨ་ནི་ང་རང་ཚོའི་བོད་པའི་གི་བརྡ་སྤྲོད་ཀྱི་གཞུང་འདི་ཨ་ནི་ཡ། ཉམས་པ་གོང་དཀར་གྱི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་རེད་བ། འོ་འདི་དང་འདི་ཕྱོགས་མཚུངས་པ་དེ་ཚོ་ཨ་ནི་དཀའ་ལས་ཁག་པོ་རེད་བསམ་ས་རོ་འདི་འདྲས་འགྲོ་དྲན་བསྡད་ཀྱི་ཡོད། བྱས་པ་སོང་ཙང་ཚང་མས་ཀྱི་ད་ང་འདར་ཤུགས་རྒྱག་ཡ་འདི་གལ་ཆེན་པོ་འདྲ་རེད་ཤག་འོ་འདི་འདྲས་ཅིག་གཅིག་རེད། ད་མདོར་བསྡུས་ན་ཡང་སྐད་ཆ་མང་པོ་འཕྲོས་འགྲོ་གི་འདུག་ཨ་ཀོང་ད། ད་བྱ་ཚིག་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་རེད། བྱ་ཚིག་ལབ་ཀྱི་ལབ་པ་ཡིན་ན། སྟབས་བདེ་བོ་བྱས་ནས་ལབ་པ་ཡིན་ན། ཨ་ནི་བྱ་བ་སྟོན་མཁན་གྱི་ཚིག་ཅིག་ལ། ཡང་ན་བྱ་བ་སྟོན་མཁན་གྱི་མིང་ཅིག་ལ། ད་རེས་འདི་སྐབས་སུ་ཚིག་ལབ་དེ་མིང་ལ་གོ་དགོས་རེད། རེད་བ། ད་རེས་མིང་ཚིག་ག་རེ་མིང་ཚིག་བརྗོད་པ་གསུམ་གྱི་ཚིག་དེ་མ་རེད། མིང་ཚིག་བརྗོད་པ་གསུམ་གྱི་ཚིག་དེ་ཨ་ནི་ཅིག་ཁྱད་པར་སྟོན་མཁན་ཅིག་ལ་རེད་བ། མིང་གི་ཁྱད་པར་སྟོན་མཁན་ཅིག་ལ་ཚིག་ལབ་ཅིག་ལབ་ཀྱི་རེད་བ། ད་རེས་འདི་སྐབས་སུ་དེ་མ་རེད། ཚིག་ལབ་དེ་ད་མིང་། བྱ་བའི་གི་མིང་། ཁ་ཤས་ཀྱིས་བྱ་ཚིག་ལབ་ཅིག་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ལས་ཚིག་ཡང་ལབ་ཀྱི་ཡོད་རེད། ལས་ཀ་སྟོན་མཁན་གྱི་ཨ་ནི་ཚིག་རེད་བ། ཁ་ཤས་ཀྱིས་བྱ་བའི་མིང་ལབ་ཀྱི་ཡོད་རེད། བྱ་བ་སྟོན་མཁན་གྱི་མིང་དེ་ཡིན་པ་སོང་ཙང་བྱ་བའི་མིང་ལབ་ཅིག་ལབ་ཀྱི་ཡོད་རེད། ད་མདོར་བསྡུས་ན། བྱ་བ་སྟོན་མཁན་གྱི་ཚིག་ཅིག་ལ། བྱ་བ་སྟོན་མཁན་གྱི་མིང་ཅིག་ལ་བྱ་ཚིག་ལབ་ཅིག་ལབ་བསྡད་ཀྱི་ཡོད་རེད། འོ་ལགས་སོ་འདུག་སེ་རེད། ད་འདི་ལ་ཏོག་ཙམ་གྲ་རྒྱས་འགྲོ་ཞིག་འགྲོ་བའི་གི་ཁུལ་འགྲོ་བྱས་པ་ཡིན་ན། ཨ་ནི། བརྟན་གཡོ་གཉིས་ལས་ཨ་ནི་གཡོ་བའི་གནས་སྐབས་འདི་ལ། གཡོ་བའི་གནས་སྐབས་སྟོན་མཁན་འདི་ལ། རེད་བ། འགྱུར་བ་མེད་པ་བརྟན་པོ་དང་ཨ་ནི་གཡོ་བའི་གི་གནས་སྐབས་བརྟན་གཡོ་གཉིས་ཀྱི། རེད་བ། བརྟན་གཡོ་གཉིས་ལས། རེད་བ། གཡོ་བའི་གི་གནས་སྐབས་སྟོན་མཁན་འདི་ལ་ཨ་ནི། བྱ་ཚིག་ལབ་ཅིག་ལབ་བསྡད་ཀྱི་ཡོད་རེད། འོ་ལགས་སོ་འདུག་སེ་རེད། ད་ད་དུང་འདི་ལས་ཏོག་ཙམ་མར། ཁ་གསལ་དུ་བཏང་བའི་ཁུལ་འགྲོ་བྱས་པ་ཡིན་ན། བྱ་དངོས་ཀུན་གྱི་འཕོ་འགྱུར་དང་ཨ་ནི་ག་རེ་ཅིག་འགུལ་སྐྱོད། འདི་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་ཨ་ནི་ག་རེ་བྱེད་རྩོལ་དང་འགྱུར་བ། འོ་འདི་སྟོན་མཁན་ཅིག་ལ་ཨ་ནི་བྱ་ཚིག་ལབ་ཅིག་ལབ་ཀྱི་ཡོད་རེད། རེད་བ། བྱ་བ་དང་དངོས་པོ་རེད་བ། ཀུན་གྱི་ཨ་ནི་ག་རེ་འཕོ་འགྱུར་དང་ཨ་ནི་འགུལ་སྐྱོད། དེ་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་ཨ་ནི་ག་རེ་བྱེད་རྩོལ་གྱི་འགྱུར་བ། འོ་འདི་དང་འདི་ཕྱོགས་མཚུངས་པ་སྟོན་མཁན་དེ་ཚོ་ལ་ཨ་ནི་བྱ་ཚིག་ལབ་བྱས། འོ་ལགས་སོ་འདུག་ལབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་རྩོམ་བྲིས་པའི་སྐབས་སུ་ལུས་ངག་ཡིད་གསུམ་གྱི་ཨ་ནི་འགུལ་སྐྱོད་ཀྱི་རང་བཞིན་འདི་འགྲེལ་བཤད་མང་པོ་ཞེ་པོ་ཅིག་ག་ཅིག་རྒྱག་གི་ཡོད་མ་རེད་ལབ་པ་ཡིན་ན། ཁོ་ཅིག་བྱ་ཚིག་ལ་ཕོངས་བསྡད་ཡོད་རེད། རེད་བ། ཨ་མ་གི་ལུས་ཀྱི་རྣམ་འགྱུར་ག་འདྲས་ཡོད་རེད། ངག་གི་རྣམ་འགྱུར་ག་འདྲས་ཡོད་རེད་བས། ཡིད་ཀྱི་བསམ་བློའི་འཁྱེར་ཕྱོགས་ག་རེ་རེད་བས། དེ་དང་དེ་ཕྱོགས་མཚུངས་པའི་གི་བྱ་བའི་གི་རྣམ་འགྱུར་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཕར་ལ་བྲིས་ཐུབ་ཀྱི་ཡོད་མ་རེད། བྲིས་མ་ཐུབ་པའི་སྐབས་སུ་རྩོམ་སྙན་པོ་ཆགས་ཀྱི་ཡོད་མ་རེད། འོ་ལགས་སོ་འདུག་སེ་རེད། ད་མདོར་བསྡུ་བ་ཡིན་ན་བྱ་ཚིག་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ལབ་པ་ན། སེམས་ཅན་གྱི་རྩོལ་བ་དང་བེམ་པོའི་གི་ཨ་ནི་ག་རེ། འགྱུར་བ་མཚོན་བྱེད། སེམས་ཅན་གྱི་རྩོལ་བ་རེད་བ། སེམས་ཅན་གྱི་རྩོལ་བ་དང་ཨ་ནི་བེམ་པོའི་གི་འགྱུར་བ་མཚོན་བྱེད་ཀྱི་ཨ་ནི་ཅིག་མིང་ངམ་ཨ་ནི་ཚིག་ཅིག་ལ་འོ་ལགས་སོ་ད་བྱ་ཚིག་ལབ་བྱས་འདུག་སེ་ལབ་བསྡད་ཀྱི་ཡོད་རེད་ལབ་བྱས་འདུག་ཞུ་ཡ་ཡིན། འོ་ལགས་སོ། ད་འདི་ནས་སྐད་ཆ་མུ་མཐུད་ནས་བཤད་དེ་ཕྱིན་པ་བཟོ་འདྲ་བྱས་སོང་། དགོངས་འགལ་མེད་པ་ཞུ། སྐད་ཆ་དུམ་བུ་གཉིས་འདུག་ད་སྟོང་པ་འདྲ་བོ་ཕྱིན་སོང་། ཁོ་འདི་ནས་ད་ལྟ་ཝ་ཊི་སི་ཨེབ་འདི་ནང་དུ་ཡང་སྐད་ཆ་མུ་མཐུད་ནས་བཤད་བཟོ་འདྲ་ཅིག་འདུག་བ། ཆུ་ཚོད་ཕྱེད་ཀ་སོགས་འདི་འདྲ་ཡང་ཆུ་ཚོད་ཕྱེད་ཀ་ལས་ཡང་མང་ང་ད་ཡང་ཡོད་ས་རེད། འོ་ལགས་སོ་འདུག་བྱས་བྱས་ད། བྱ་ཚིག་ལབ་ན་འོ་ད་འདི་འདྲ་ཅིག་ལ་ལབ་ཀྱི་རེད་ལབ་ཀྱི་འདུག་ཞུ་ཡ་ཡིན། བྱས་ཙང་བྱ་ཚིག་ལས་ཁོ་རང་། བྱ་ཚིག་ལས་གྲུབ་པའི་གི་མིང་ཅིག་ཆགས་བསྡད་ཀྱི་ཡོད་རེད། བྱ་ལབ་ན་བྱ་བ་བྱེད་པའི་གི་དུས་མ་འོངས་པ་དེ་རེད། ཚིག་ལབ་ན་ཨ་ནི་ག་རེ་ཅིག་མིང་བྱས། བྱས་ཙང་ད་རེས་འདི་སྐབས་སུ་བྱ་ཚིག་ལབ་ན་བྱ་བའི་གི་ཚིག་ལབ་དེ། བྱ་བའི་གི་ཚིག་ལབ་གི་མིང་ཅིག་འདུག་བ་དེ། བྱ་བའི་གི་ཚིག་ལབ་གི་མིང་ཅིག་འདུག་བ། ད་བྱ་ཚིག་ལབ་ན་ཨིན་སྐད་དུ་ཞུས་ན་ཝརབ་རེད་བ། ད་འདི་བྱ་ཚིག་ལབ་གི་མིང་ཁོ་རང་ཨ་ནི། བྱ་བ་ནས་གྲུབ་པའི་གི་མིང་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ངས་ད་གིན་གོང་དུ་ཞུས་སོང་ང་། ང་རང་ཚོ་བོད་པའི་གི་མིང་ཚིག་མང་ཆེ་ཨ་ནི་ག་ནས་ཆགས་བསྡད་ཡོད་རེད་ལབ་པ་ན་བྱ་ཚིག་ནས་ཨ་ནི་ག་རེ་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་ལགས་སོ་འདུག་སེ་རེད། འོ་ལགས་སོ་འདུག་སེ་ད། ད་བྱ་ཚིག་ལབ་ན་འདི་འདྲ་ཅིག་ལ་ལབ་ཀྱི་ཡོད་འགྲོ་བྱས། ད་དེ་ནས་བྱ་ཚིག་ལ་ད་ཅིག་དབྱེ་བ་འགྲོ་ཅིག་ཆ་བཞག་པ་ཡིན་ན་ད་དབྱེ་བ་གསུམ་འགྲོ་ཅིག་ལ་བགོས་བཞག་པ་ཡིན་ན་འགྲིག་གི་རེད། རེད་བ། དབྱེ་བ་གསུམ་འགྲོ་གི་ལ། དང་པོ་དེ་ལ་ངོ་བོའི་སྒོ་ནས་དབྱེ་ན་ག་ཚོད་ཡོད་རེད་ལབ་པ་ན་ངོ་བོའི་སྒོ་ནས་དབྱེ་ན། ཨ་ནི་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་དང་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་ལ་བྱས་གཉིས་ཡོད་རེད། བྱས་ཙང་ང་རང་ཚོ་བོད་པའི་གི་བྱ་ཚིག་ཡོངས་རྫོགས་དབྱེ་བ་གཉིས་ལ་ཨ་ནི་ག་རེ་ཚུད་དགོས་པའི་སྐབས་ཅིག་ཡོད་རེད། བྱས་ཙང་ད་དབྱེ་བའི་གི་རྣམ་གཞག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ཤེས་བྱའི་གི་གནས་གང་འདྲས་ཅིག་ཡིན་པ་ཡིན་ན་ཡང་། འདི་ལ་དབྱེ་བའི་གི་རྣམ་གཞག་མེད་པ་ཡིན་ན་ཨ་ནི་ཤེས་བྱའི་གི་གནས་དེ་མཐར་ཕྱིན་པ་ཆེས་ཕྱིན་པ་རེད་བ། འོ་ད་ཞིབ་ཚགས་པོ་ཅིག་ཤེས་ཀྱི་མ་རེད་ལབ་པ་ཡིན་ན་ཕལ་ཆེར་ཐག་ཆོད་ནས་ལབ་ཐུབ་པའི་བཟོ་འདྲ་ཅིག་རེད། བྱས་པ་སོང་ཙང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདྲ་ཆ་བཞག་ན། ཆོས་དེ་སྦྱོང་བའི་སྐབས་སུ་ཆོས་ཀྱི་རྣམ་གྲངས་ཞེ་པོ་འདུག་བ། རེད་བ། བདེན་པ་གཉིས། རེད་བ། ཨ་ནི་བདེན་པ་བཞི། ཨ་ནི་སྐུ་གསུམ། སྐུ་ཨ་ནི་ག་རེ་བྱེད། སྐུ་གཉིས། སྐུ་ཨ་ནི་ག་རེ་བཞི། དེ་ག་ནང་བཞིན་ཨ་ནི་ཅི། འཕགས་ལམ་ཡན་ལག་བརྒྱད། དེ་ག་ནང་བཞིན་ཨ་ནི་ག་རེ། ག་རེ་ཞུ་དགོས་རེད་གང་ལྟར་ཅི། ཅི། ག་རེ་ཁམས། ག་རེ་ཅི་ཁམས་18། ལམ་ལྔ། ཡང་ན་ཨ་ནི་ག་རེ་ལམ་ཨ་ནི་ག་རེ་ལྔ་གསུམ་15་ལ་ལ་སོགས་པ་ཆོས་ཀྱི་རྣམ་གྲངས་མང་པོ་ཞེ་པོ་ཅིག་འདུག་བ། འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ན། འོ་ད་ཤེས་བྱའི་གི་གནས་འདི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་བསྡད་པ། ཐག་ཆོད་པོ་ཞེ་པོ་ཅིག་སྦྱང་ཡ་ཡོད་པའི་གི་གནས་སྟངས་ཅིག་མཚོན་གྱི་ཡོད་རེད། བྱས་པ་སོང་ཙང་ང་རང་ཚོ་བོད་པའི་གི་བྱ་ཚིག་འདི་ལ་ཡང་དབྱེ་བའི་གི་རྣམ་གཞག་ད་རྣམ་པ་གསུམ་འདྲ་ཅིག་ལ་དབྱེ་བ་ཕྱེ་ཡ་ཡོད་རེད། ད་འདི་དེ་ནས་མར་ཞུ་ཆོག་པ་གྱིས། ད་མདོར་བསྡུ་ན་ངོ་བོའི་སྒོ་ནས་ཨ་ནི་ག་རེ་ཅིག་ང་རང་ཚོ། བོད་པའི་གི་བྱ་ཚིག་དེ་ལ་དབྱེ་བ་འདྲ་བོ་ཅིག་ཆ་བཞག་པ་ན། དབྱེ་བ་ག་རེ་ཡོད་རེད་ཞུ་ན་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་དང་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་ལབ་བྱས་གཉིས་ཡོད་རེད་ལབ་ཀྱི་འདུག་ཞུ་ཡ་ཡིན། ད་བྱེད་པ་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་གྱི་བྱ་ཚིག་མང་ཉུང་འདྲ་བོ་ཆ་བཞག་པ་ན། ཨ་ནི་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་རྦད་དེ་མང་ང་ཡོད་རེད། བརྒྱ་ཆ་འདྲ་བོ་བརྩིས་པ་ཡིན་ན་བརྒྱ་ཆ་85་ཙམ་འདྲ་བོ་ཅིག་ཡོད་རེད། ཨ་ནི་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་དེ་བརྒྱ་ཆ་ཨ་ནི་ག་རེ་25་ཙམ་འདྲ་བོ་ཅིག་ཡོད་རེད། ཨ་ནི་གལ་ཆེ་ཆུང་བརྩིས་པ་ཡིན་ན་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་དེ་གལ་ཆེ་རེད། ག་ཅིག་ཞུ་བ་ཡིན་ན། བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་སྒང་ལ་གཙོ་བོ་བདག་གཞན་གྱི་དབྱེ་བ་བཞག་ཡ་ཡོད་རེད། རེད་བ། འོ་ལགས་སོ་འདུག་ཟེར། ད་བདག་གཞན་ལབ་ན་བྱེད་པ་པོ་དང་བྱེད་པ་པོ་དང་བྱ་བའི་ཡུལ་གྱི་དག་ཆ་དེ་ཨ་ནི། རེད། བྱས་ཙང་ད་ཚིག་གྲུབ་ཅིག་ནང་དུ། ཚིག་གྲུབ་ཆ་རྫོགས་པའི་གི་ཚིག་གྲུབ་ཅིག་ནང་དུ་བྱེད་པ་པོ་དང་བྱ་བའི་ཡུལ་གྱི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་བྱེད་པ་པོ་དང་བྱ་བའི་ཡུལ་གྱི་དག་ཆ་འདི་གཙོ་བོ་འདི་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་སྒང་ལ་བཞག་གི་ཡོད་རེད། ར་བདག་གཞན་གཉིས་ཀྱིས་ཤེས་ཀྱི་ཡོད་རེད་བ། འོ་ལགས་སོ་འདུག་སེ་རེད། ད་བྱེད་པ་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་རེད་ལབ་པ་ཡིན་ན་ད་ད་རེས་སྟོང་མིང་ཙམ་དུ་ཅིག་ཡུག་ཡུག་འདྲ་བོ་ཅིག་ཞུས་བཞག་པ་ཡིན་ན། བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་ལབ་ཅིག་ལབ་པ་ཡིན་ན། ཨ་ནི་ལས་ཀ་རྐང་བཙུགས་ནས་བྱེད་ཡས་ཀྱི་རིགས་ཀྱི་བྱ་ཚིག་ཅིག་ཡོད་རེད་བ། འོ་འདི་ལ་ཨ་ནི། བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་ལབ་རེད། དཔེར་ན་ཆ་བཞག་ན་སྐོར་ལབ་ན། སྐོར་ལབ་དེ་ག་རེ་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་རེད། ཁོ་རྐང་བཙུགས་ནས་སྐོར་གྱི་ཡོད་རེད་བ། བཀྲ་ཤིས་ཀྱིས་མ་ཎི་འཁོར་ལོ་བསྐོར་ལབ་ཅིག་ལབ་པ་ཡིན་ན། བསྐོར་ལབ་དེ་གི་བྱ་ཚིག་གི་དེ་ག་རེ་ཞུ་ན་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་རེད། རེད་བ། བྱེད་པ་པོ་བཀྲ་ཤིས་ཀྱིས་བྱ་བའི་ཡུལ་འཁོར་ལོ་མཉམ་དུ་དངོས་སུ་འབྲེལ་གྱི་ལས་ཀ་བྱེད་འདུག་བ། འོ་ལགས་སོ་འདུག་སེ་རེད། ད་འཁོར་ལོ་འཁོར་ལབ་དེ། འཁོར་ལོ་འཁོར་ལབ་དེ་གི་འཁོར་ལབ་དེ་གི་བྱ་ཚིག་དེ་ག་རེ་ཞུ་ན་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་རེད། ཁོ་རང་བཞིན་གྱིས་འཁོར་བ། རེད་བ། ཁོ་རང་བཞིན་འཁོར་བ་སོང་ཙང་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་ད་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་ལབ་ན་རྐང་བཙུགས་ནས་བྱེད་ཀྱི་ཨ་ནི། བྱ་ཚིག་གི་རིགས་འདི་བྱས། ཨ་ནི་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་གི་བྱ་ཚིག་འདི་ཨ་ནི་རང་བཞིན་གྱི། ཅེས་བྱ་ཚིག་གི་རིགས་དང་དཔེར་ན་བྱས་ན་ཤིང་བཅད་ལབ་ན་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་བྱས། ཤིང་ཆད་ལབ་དེ་ཆད་ལབ་དེ་བྱེད་པ་པོ་བཤད་ན་དངོས་སུ་ཨ་ནི་མ་འབྲེལ་བའི་བྱ་ཚིག་རེད་བ། འོ་ལགས་སོ། འདི་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ་བྱས། འདུག་ཞུ་ཡ་ཡིན། ད་ད་དུང་སྣོན་པ་གཅིག་ཞུ་ཡའི་ཐབས་ཤེས་བྱས་པ་ཡིན་ན། བྱེད་པ་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་གཉིས་དེ་གཙོ་བོ། ཁྱད་པར་ག་འདྲས་འཇོག་ཅིག་གི་ཐོག་ནས་དབྱེ་བ་ཕྱེ་གི་རེད་ལབ་པ་ན་བྱེད་པ་པོ་དང་བྱ་བའི་ཡུལ་གཉིས་དེ་ལོགས་སུ་ཐ་དད་དབྱེ་རྒྱུ་ཡོད་མེད་ཀྱི་ཁྱད་པར་དེ་རེད། བྱེད་པ་པོ་དང་བྱ་བའི་ག་རེ་བྱེད་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་གི་བྱ་ཚིག་སྐབས་སུ་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་གཉིས་དེ་ལོགས་སུ་དབྱེ་རྒྱུ་ཡོད་རེད། དཔེར་ན་ཆ་བཞག་ན་བཀྲ་ཤིས་ཀྱིས་འཁོར་ལོ་བསྐོར་ལབ་དུས་ལབ་སྐབས་སུ་བྱེད་པ་པོ་བཀྲ་ཤིས་དང་འཁོར་ལོ་གཉིས་དེ་ལོགས་སུ་དབྱེ་བ་ཕྱེ་ཡོད་རེད་བ། བྱས་ཙང་བསྐོར་ལབ་དེ་བྱེད་པ་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་རེད། འཁོར་ལོ་འཁོར་ལབ་ན་འཁོར་མཁན་དང་འཁོར་ཡས་ཁོ་རང་ད་རང་རེད། འཁོར་ལོ་ཁོ་རང་རེད་བ། བྱེད་པ་པོ་དང་བྱ་བའི་ཡུལ་གཉིས་དེ་ལོགས་སུ་དབྱེ་བ་ཕྱེ་ཡ་མི་འདུག་བ། བྱས་ཙང་འཁོར་ལབ་དེ་བྱེད་པ་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་ཆགས་བསྡད་ཀྱི་ཡོད་རེད། འོ་ལགས་སོ་འདུག་སེ་རེད། བྱས་ཙང་བྱེད་པ་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་གྱི་ཨ་ནི་དཔེ་བརྗོད་ རྒྱས་པོ་ཞེ་པོ་ཅིག་ད་ལྟ་ངེད་ཀྱི་ཕྱག་དེབ་དུས་གསུམ་རང་གྲོལ་དགོད་ཀྱི་ཞལ་ལུང་འདི་ནང་ལོགས་ལ་ཡོད་རེད། འདི་གཟིགས་པ་ཡིན་ན་ཡང་རྣམ་པ་ཚོ་གིས་རང་བཞིན་གྱིས་མཁྱེན་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་བྱེད་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་ལས་དེ་ཅིག་རགས་པའི་གི་ཚུལ་དུ་སྐད་ཆ་བཤད་པ་ཡིན་ན། མགོ་ཅན་གྱི་བྱ་ཚིག་མང་ཆེ་བྱེད་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་ཆགས་ཀྱི་རེད། དཔེར་ན་བྱས་ན་དཔེ་ཆ་བསྒྱུར། བའོ་ས་ག་ད་ག་དེ་རྒྱབ་བསྒྱུར་ར་བསྒྱུར་བྲིས་ཡོང་གི་རེད་བ། དཔེ་ཆ་བསྒྱུར་བ་རྐང་བཙུགས་ནས་བསྒྱུར་བ་མགོ་ཅན། ཨ་ནི་ཁོ་རང་བཞིན་གྱིས་བསྒྱུར་བ་ཡིན་ན་འོ་ད་ཚོན་ཁྲ་ཡིན་པ་ན་རེད། མི་ཡིན་པ་ན་ཁོ་སྤྱོད་པ་སོགས་རང་བཞིན་བསྒྱུར་བ། ཚོན་ཁྲ་སོགས་རང་བཞིན་བསྒྱུར་བ་ཡིན་ན་འའོ་ག་དེ་རྒྱབ་བསྒྱུར་ར་བསྒྱུར། རེད་བ། ཨ་ནི་མནར་ལབ་ན་བའོ་ས་ན་ད་ན་ར་མནར། མགོ་ཅན་ཡོད་པ་དེ་ག་རེ་བ་རྐང་བཙུགས་ནས་མནར་བ། བྱེད་པོ་བཤད་ན་དངོས་སུ་འབྲེལ་བའི་ཕྱིར། ནར་ལབ་ན་མཇུག་མ་སོགས། རྔ་མ་སོགས་ནར་བ་ཡིན་ན། སྣབས་དུག་སོགས་ནར་བ་ཡིན་ན་ཁོ་རང་བཞིན་གྱིས་ནར་བ། མགོ་ཅན་མི་འདུག་བ། དེ་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་བསྣུབས་ལབ་པ་ཡིན་ན། བྱེད་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་རེད། རྐང་བཙུགས་ནས་བསྣུབས་པ། རེད་བ། ཨ་ནི། ཅིག་ཉི་མ་ནུབ་ལབ་པ་ན་ཁོ་རང་བཞིན་གྱིས་ནུབ་པ། ན་ཞབས་ཀྱུ་ནུབ་པ་འདུག་མགོ་ཅན་མི་འདུག་བ། འོ་དེ་འདྲ་སོང་ཙང་། མགོ་ཅན་གྱི་བྱ་ཚིག་དེ་བྱེད་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་བྱས། མགོ་ཅན་མེད་པ་དེ་བྱེད་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་འདི་འདྲ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ག་ནང་བཞིན་སྔོན་འཇུག་སྒོ་ནས་ཡང་རྟོགས་ཡ་ཡོད་རེད། རེད་བ། སྔོན་འཇུག་ལྔ་ཡོད་པའི་གི་ནང་ནས་སྔོན་འཇུག་བ་དང་ག་དང་ད། དེ་ཚོ་གསུམ་དེ་བྱེད་པོ་བཤད་ན་དངོས་སུ་འབྲེལ་བའི་གི་སྔོན་འཇུག་གཙོ་བོ་རེད། རེད་བ། དཔེར་ན་བྱས་ན་དུས་ཚོད་སོགས་རྐང་བཙུགས་ནས་འགྱངས་པ་ཡིན་ན། བའོ་ག་ཡ་བཏགས་གྱ་ང་འགྱང་བྲིས། དུས་ཚོད་སོགས་རང་བཞིན་འགྱངས་པ་ཡིན་ན་འའོ་ག་ཡ་བཏགས་འགྱ་ང་འགྱང་བྲིས། རེད་བ། དེ་འདྲའི་བཟོ་དེ་འདྲ། འོ་ལགས་སོ། འདུག་འདུག་འདི་དང་འདི་ཕྱོགས་ཚོ་བ་ད་གང་ལྟར་ཅིག་བྱེད་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་གྱི་ཨ་ནི་བྱ་ཚིག་གི་ཐོག་ལ་ཡིན་པ་ན་ཡང་ད་གང་ལྟར་ཅིག་གོ་རིག་པའི་གི་ཅིག་གཞུང་ལུགས་མང་པོ་ཅིག་བཤད་བསྡད་ཡོད་རེད། ད་གང་ལྟར་ང་རང་ཚོ་བོད་པའི་གི་བྱ་ཚིག་ཡོངས་རྫོགས་དབྱེ་བ་གཉིས་ལ་བགོ་བའི་སྐབས་ཤིག་ཡོད་རེད། འདི་ག་ལབ་ན་བྱེད་པོ་བཤད་ན་དངོས་སུ་འབྲེལ་བའི་བྱ་ཚིག་དང་བྱེད་པོ་བཤད་ན་དངོས་སུ་མ་འབྲེལ་བའི་བྱ་ཚིག་ལབ་བྱས། འོ་འདུག་སེ་རེད་ལབ་ཀྱི་འདུག་ཞུ་ཡ་ཡིན་ད། ལུང་པ་གཞན་ན་གཞན་གྱི་སྐད་ལ་འདི་དང་འདི་ཕྱོགས་མཚུངས་པ་སོགས་དེ་འདྲ་ཡོད་རེད་མ་གཏོགས། ཞེ་པོ་ཅིག་པ་དེ་གཅིག་པ་གཅིག་རྐྱང་དེ་འདྲ་ཡོད་ཡ་དཀའ་ལས་ཁག་པོ་འདྲ་ཅིག་མེད་འགྲོ་བསམ་ད་འགྲོ་དེ་འདྲ་གཅིག་རེད། འོ་ལགས་སོ་འདུག་བྱས། ད་དེ་ནས་བྱ་ཚིག་ལ་དབྱེ་བ་གཉིས་པ་དེ་ག་རེ་ཞུ་ན་རྣམ་པའི་སྒོ་ནས་རྣམ་འགྱུར་གྱི་སྒོ་ནས། རྣམ་པའི་སྒོ་ནས་དབྱེ་ན། ཨ་ནི། གཟུགས་འགྱུར་བའི་གི་བྱ་ཚིག་དང་གཟུགས་མི་འགྱུར་བའི་བྱ་ཚིག་རེད་པ། འོ་ད་འདི་འདྲས་ཀྱི་རྣམ་པའི་སྒོ་ནས་དབྱེ་བ་འདི་འདྲས་ཅིག་ཡང་བཞག་ཡ་ཡོད་རེད་ལབ་ཀྱི་འདུག་ཞུ་ཡ་ཡིན། དཔེར་ན་གཟུགས་འགྱུར་བ་འདྲ་བོ་ཆ་བཞག་ན་དགག་བྱ་འགོག་བྱེད་བཀག་ཁོག་ཞིག་ལབ་ན་ཁོ་གཟུགས་འགྱུར་རེད། མ་འོངས་པའི་གི་དགག་བྱ་དང་ད་ལྟ་བའི་དགག་བྱ་འདས་པའི་གི་དགག་བྱ་ཚང་མ་ཁོ་ཅིག་གཟུགས་འགྱུར་འགྲོ་གི་འདུག་བ། གཟུགས་གཅིག་རེད་མི་འདུག་བ། འགྱུར་འགྱུར། དགག་འགོག་བཀག་ཁོག་ལབ་ན་གཟུགས་འགྱུར་འགྲོ་གི་འདུག་བ། ད་གཟུགས་མི་འགྱུར་བ་འདྲ་བོ་ཆ་བཞག་ན་དཔེ་ལྟ་བྱས་ན་བསྟོད། བའོ་ས་ཏ་ཏ་ཏ་ན་བསྟོད་ད་བསྟོད་རེད། བསྟོད་ར་བཏང་བའི་བསྟོད་དེ་ཡིན་པ་ན། དུས་གསུམ་སྐུལ་ཚིག་དང་བཅས་པ་ཚང་མ་ལ་བསྟོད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 ་རེད། ཁོ་གཟུགས་འགྱུར་གི་མི་འདུག་ཨ། ད་གཟུགས་འགྱུར་མི་འགྱུར་འདི་ལ་ཡང་བཞག་སྟངས་ཏོག་ཙམ་ཁག་ཁག་དེ་ནས་ཡོང་བསྡད་ཀྱི་རེད། ད་མདོར་བསྡུས་ན། རྣམ་པའི་སྒོ་ནས་དབྱེ་བ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གཟུགས་འགྱུར་བ་དང་གཟུགས་མི་འགྱུར་བའི་གི་ཨ་ནི་དབྱེ་བ་གཉིས་ལ་བཞག་ཡ་ཡོད་རེད་ལབ་ཀྱི་འདུག་ཞུ་ཡ་ཡིན། ད་སྡེ་ཚན་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ད་དབྱེ་བ་བརྒྱད་ལ་དབྱེ་བ་ཕྱེ་བཞག་ཡོད་རེད། ང་རང་ཚོ་བོད་པའི་གི་བྱ་ཚིག་ཡོངས་རྫོགས་ག་རེ་བས་དབྱེ་བ་བརྒྱད་ལ་དབྱེ་བ་ཕྱེ་བཞག་ཡོད་རེད། དབྱེ་བ་བརྒྱད་ལ་ག་རེ་ཅིག་དབྱེ་བ་བརྒྱད་པོ་འདི་ག་རེ་རེད་ཞུ་བ་ཡིན་ན་ཨ་ནི་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ལ་བྱས་རྩ་བའི་གི་ཨ་ནི་དུས་གསུམ་བཞི་བྱས། ཨ་ནི་སྤྱིའི་བྱེ་བྲག་བྱེ་བྲག་བྱེ་བྲག་ཐོར་བུ་བྱེ་བྲག་ཁྱབ་མཉམ་བྱེ་བྲག་ལ་བྱས་ཡན་ལག་གི་ཨ་ནི་ག་རེ་བྱས་ཆ་འདྲེས་ཀྱི་ཨ་ནི་དུས་གསུམ་བཞི། རེད་བ། བྱས་ཙང་ད་ད་ནི་ངེད་ཀྱི་དེབ་འདི་དུས་གསུམ་རང་གྲོལ་དགོད་ཀྱི་ཞལ་ལུང་ལས་འདི་གཙོ་བོ་འདི་དབྱེ་བ་བརྒྱད་པོ་འདི་གི་འགྲེལ་བ་ཆགས་བསྡད་ཡོད་རེད། དབྱེ་བ་བརྒྱད་པོ་འདི་གི་འགྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་ད་ཅི་གོང་དུ་ཞུ་བ་ནང་བཞིན་ད་ཤེས་བྱའི་གི་གནས་ག་འདྲས་ཅིག་ཡིན་པ་ཡིན་ན་རེད་ད། ཁོ་ཅིག་མཐར་ཕྱིན་པ་ཆེས་ཕྱིན་པ་ཞིབ་ཚགས་པོ་ཅིག་སྦྱང་འདོད་ཡོད་པ་ཡིན་ན་དབྱེ་བའི་གི་རྣམ་གཞག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཡང་ཚན་པ་ཚན་པ་ཨ་ནི་ག་རེ་དབྱེ་བ་ཕྱེ་བྱས་རེད་བ། ཨ་ནི་ཁོ་ཅིག་མཐའ་མའི་གི་གྲུབ་འབྲས་དེ་ཨ་ནི་རག་ཡ་གི་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་བ། ད་འདི་ག་ནང་བཞིན་ང་རང་ཚོ་བོད་པའི་གི་བྱ་ཚིག་འདི་ཡང་ཁོ་ཅིག་སྡེ་ཚན་མ་འདྲ་བ་ཨ་ནི་ག་རེ་དབྱེ་བ་ག་ཚོད་ལ་དབྱེ་བ་ཕྱེ་བཞག་ཡོད་རེད་ལབ་པ་ན་དབྱེ་བ་བརྒྱད་ལ་དབྱེ་བ་ཕྱེ་བཞག་ཡོད་རེད། ད་དབྱེ་བ་བརྒྱད་ལ་དབྱེ་བ་ཕྱེ་བཞག་ཡ་འདི་ཡང་ཨ་ནི་གཙོ་བོ་ག་རེའི་སྒོ་ནས་སྡེ་ཚན་དབྱེ་བ་བརྒྱད་ལ་དབྱེ་བ་ཕྱེ་བཞག་རེད་ལབ་པ་ཡིན་ན་ཨ་ནི་སྔོན་འཇུག་གི་འགྲོ་སྟངས་མི་འདྲ་བའི་དབང་གིས། སྔོན་འཇུག་གི་འགྲོ་སྟངས་མི་འདྲ་བའི་དབང་གིས་ཨ་ནི་སྡེ་ཚན་བརྒྱད་ལ་དབྱེ་བ་ཕྱེ་བཞག་ཡོད་རེད། བྱས་ཙང་ང་རང་ཚོ་བོད་པའི་གི་བྱ་ཚིག་འདི། ང་རང་ཚོ་བོད་པའི་གི་བྱ་ཚིག་འདི་གཙོ་བོ་ག་རེའི་སྒོ་ནས་རྟོགས་ཡོད་རེད་ལབ་པ་ཡིན་ན། ཨ་ནི་ ད་ཅི་གཙོ་བོ་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་རེད། རེད་བ། སྔོན་འཇུག་གི་འགྲོ་སྟངས་མི་འདྲ་དབང་གིས་ཨ་ནི་རྟོགས་ཀྱི་ཡོད་རེད། ད་ཨིན་ཇི་གི་སྐད་སོགས་དེ་འདྲ་ཨིན་ཇི་གི་སྐད་སོགས་དེ་འདྲ་དང་འདི་དང་འདི་ཕྱོགས་མཚུངས་པ་ཡིན་པ་ཡིན་ན་ED བརྒྱབ་པ་ཡིན་ན་དུས་འདས་པ་རེད་ལབ་ལ་སོགས། ING བརྒྱབ་པ་ཡིན་ན་དུས་ད་ལྟ་བ་རེད་ལབ་ལ་སོགས་པ་རགས་པའི་གི་ཚུལ་དུ་འདི་འདྲས་སོ། ཨ་ནི་is དང་was དང་will ལབ་ལ་སོགས་པ་འདི་འདྲའི་ཚིག་གྲོགས་སོགས་འདི་འདྲ་བརྒྱབ་བྱས་དུས་གསུམ་གྱི་དབྱེ་བ་འབྱེད་ཀྱི་རེད་བ། ང་རང་ཚོ་བོད་པའི་གི་བྱ་ཚིག་གི་དུས་གསུམ་གཙོ་བོ་འདི་ག་རེ་བས་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་རེད། བྱས་ཙང་སྔོན་འཇུག་གི་འགྲོ་སྟངས་མི་འདྲ་བ་རིགས་བརྒྱད་ཡོད་རེད། བྱས་ཙང་སྔོན་འཇུག་གི་འགྲོ་སྟངས་མི་འདྲ་བ་རིགས་བརྒྱད་པོ་དེ་འདི་ལ་ཨ་ནི་སྡེ་ཚན་བརྒྱད་ཡོད་རེད། བྱས་ཙང་འདི་ཚོ་བརྒྱད་པོ་འདི་ད་ཅིག་ཞིབ་ཚགས་པོ་བྱས་བྱས་སྦྱང་ཡ་དཔེ་མི་སྲིད་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི། དེ་འདྲས་ཅིག་སྦྱང་ཐུབ་པ་ཡིན་ན་ཨ་ནི་བྱ་ཚིག་ལ་ངེས་ཤེས་སྐྱེ་གི་གནས་སྟངས་ཅིག་འདུག་ཆགས་བསྡད་ཀྱི་རེད་ལབ་ཀྱི་འདུག་ཞུ་ཡ་ཡིན། ད་དབྱེ་བ་བརྒྱད་པོ་འདི་ཡང་ཁོ་སྣང་བ་གང་དྲན་བྱས་བྱས་དབྱེ་བ་བརྒྱད་ལ་ཕྱེ་བཞག་པ་ཅིག་མ་རེད། ཐུ་མི་གི་རྩ་བ་དང་ཁུངས་གཏུགས་བྱས། དབྱེ་བ་བརྒྱད་པོ་འདི་འཕྲོས་ས་ག་ནས་འཕྲོས་ཀྱི་ཡོད་རེད་ལབ་པ་ཡིན་ན། སློབ་དཔོན་ཐུ་མི་སམ་བྷོ་ཊ་གི་རྩ་བ། སྔོན་འཇུག་ཅི་ཕྱིར་འཇུག་པ་ལས་དེ་ནས་འཕྲོས་ཀྱི་ཡོད་རེད། བྱས་ཙང་དེ་གི་ངས་གོང་དུ་ཞུས་སོང་ཨ། ང་རང་ཚོ་བོད་པའི་གི་བྱ་ཚིག་གི་དུས་གསུམ་འདི་གཙོ་བོ་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་རེད། ནམ་རྒྱུན་ངེད་ཀྱིས་དུས་གསུམ་གྱི་རྣམ་གཞག་སློབ་ཁྲིད་བྱེད་པའི་སྐབས་སུ། ཨ་ནི་དང་པོ་ནས་ངེད་ཀྱིས་ཉི་མ་དང་པོ་ནས་རྣམ་པ་ཚོ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་སྦྱང་ཤོག་ཨ་ལབ་ཅིག་ལབ་བསྡད་ཀྱི་ཡོད། འོ་སྔོན་འཇུག་ལྔ་གི་ནང་ནས་ཨ་ནི་བ་ཕོ་རེད། ག་ད་མ་ནིང་རེད། འ་མོ་རེད། མ་ཤིན་ཏུ་མོ་རེད་ལབ་བྱས། སྔོན་འཇུག་ལྔ་པོ་དེ་ཚོ། སྔོན་འཇུག་ལྔ་གི་ཨ་ནི་རྟགས་ཀྱི་དབྱེ་བ་འདི་མིག་བཙུམ་ནས་ལབ་ཡ་ཡོད་པ་ཅིག་བཟོས་ཤོག་ཨ་ལབ་ཅིག་ལབ་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ཞུ་བ་ཡིན་ན། ང་རང་ཚོ་བོད་པའི་གི་བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་འདི་གཙོ་བོ་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་དུས། སྤྱིར་བཏང་། ད་གང་ལྟར་ར་འདུག་ཤག་ཞིག་རེད་བ། ད་ཅི་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་དུས་རེད་བ། བྱས་ཙང་སྔོན་འཇུག་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་རྗེས་འཇུག་དང་སྔོན་འཇུག་གི་ལས་ཀ་འདྲ་བོ་ཆགས་པ་ཡིན་ན། འདི་ག་རེ་ཟེར། འདིའི་ནང་ལོགས་ལ་ག་རེ་ཟེར། སུམ་ཅུ་པའི་ནང་ལོགས་ལ་རྗེས་འཇུག་སྐོར་གཙོ་བོ་བཤད་ཀྱི་ཡོད་བཟོ་འདྲ་ཅིག་རེད། རེད་བ། ཕྲད་དང་རྣམ་དབྱེ་གི་འདི་ཚོ་ཨ་ནི་རྗེས་འཇུག་མཉམ་དུ་ག་འདྲས་སྦྱར་གྱི་ཡོད་རེད་ལབ་མང་པོ་བཤད་བསྡད་ཀྱི་ཡོད་ཅིག་ཡོད་རེད་བ། ཨ་ནི་རྗེས་ཕྲད་དེ་ཚོ་ཨ་ནི་སྒྲུབ་ཡས་དེ་ཚོ་ཡང་རྗེས་འཇུག་ནས་གྲུབ་རེད་ལབ་ཅིག་མང་པོ་བཤད་བསྡད་ཡོད་ཅིག་ཡོད་རེད། བྱས་ཙང་སུམ་ཅུ་པའི་ནང་ལོགས་ལ་གཙོ་བོ་རྗེས་འཇུག་སྐོར་བཤད་ཀྱི་ཡོད་བཟོ་འདྲ་ཅིག་རེད། རྟགས་འཇུག་ནང་ལོགས་ལ་གཙོ་བོ་སྔོན་འཇུག་སྐོར་བཤད་ཀྱི་ཡོད་བཟོ་འདྲ་ཅིག་རེད། བྱས་ཙང་། སྔོན་འཇུག་ཅི་ཕྱིར་འཇུག་པའི་སྐབས་དེ་རེད་བ། བྱས་ཙང་རྟགས་འཇུག་གི་ནང་ནས་དཀའ་ལས་ཁག་ཤོས་འདྲ་ཅིག་རེད་བ། ག་རེ་རེད་ཞུ་ན་སྔོན་འཇུག་གི་སྐབས་དེ་རེད། རྟགས་འཇུག་ཤེས་པ་ཡིན་ན་ག་ལ་བོད་ཡིག་ག་ལ་གང་འཚམ་ཤེས་ཡིན་ལབ་བྱས་ག་རེ་བྱས་ལབ་ཀྱི་ཡོད་རེད་ལབ་པ་ན། སྔོན་འཇུག་སྐབས་སུ་བརྡ་སྤྲོད་པའི་ཐ་སྙད་ལྔ་གསུངས་ཡོད་རེད། བརྡ་སྤྲོད་པའི་ཐ་སྙད་ལྔ་བསྟན་པའི་གི་རྩ་བ་ག་རེ་རེད་ཞུ་ན། ཕོ་ནི་དེ་དང་གཞན་སྒྲུབ་བྱེད། མ་ནི་གཉིས་ཀ་ད་ལྟར་བྱེད། མོ་ནི་བདག་མོ་དང་མའོ་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ལབ་དེ་རེད། བྱས་ཙང་འདི་ནང་ལ་བརྡ་སྤྲོད་པ་ལྔ་བཤད། བརྡ་སྤྲོད་པའི་གི་ཨ་ནི་ག་རེ་བྱེད། ཐ་སྙད་ལྔ་བཤད་བསྡད་ཡོད་རེད། རེད་བ། འོ་ལགས་སོ། འདུག་སེ་རེད། ད་བརྡ་སྤྲོད་པའི་གི་ཐ་སྙད་ལྔ་དེ་བོ་ག་ལ་གང་འཚམ་ཤེས་པ་ཡིན་ན། ཨ་ནི་བོད་ཡིག་ག་ལ་གང་འཚམ་ཤེས་པ་བརྩི་བ་ཡིན་ན། ཕལ་ཆེར་འགྲིག་གི་ཡོད་བཟོ་འདྲ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་རྣམ་པ་ཚོ་ལ་ངོ་སྤྲོད་ངོ་སྤྲོད་འདྲ་ཅིག་མ་གཏོགས་གལ་ཞིབ་ཚགས་པོ་ཅིག་གལ་ཡོང་ཡ་ཞིག་ཡོད་མ་རེད་བ། ཨ་ནི་ཞིབ་ཚགས་པོ་ཞེ་པོ་ཅིག་ངེད་ཀྱིས་ཡང་ཨ་ནི་བཤད་ཤེས་ཀྱི་ཡོད་མེད་ཡང་ཐེ་ཚོམ་གྱི་གནས་སྟངས་འདྲ་ཅིག་ཕལ་ཆེར་ཨ་ནི་ག་རེ་འདུག་ཆགས་བསྡད་ཀྱི་ཡོད་རེད། འོ་ལགས་སོ། འདུག་སེ་རེད། ད་འདུག་བྱས་བྱས་ད་གང་ལྟར་ཅིག་ང་རང་ཚོ་བོད་པའི་གི་བྱ་ཚིག་ལ་དབྱེ་བ་གི་སྒོ་ནས་དབྱེ་བ་འདྲ་ཕྱེ་སྟངས་འདྲ་ཆ་བཞག་ན། ངོ་བོའི་གི་སྒོ་ནས་དབྱེ་ན་ཨ་ནི་བྱེད་པོ་བཤད་ན་དངོས་སུ་འབྲེལ་མ་འབྲེལ་བྱས། ཨ་ནི་རྣམ་པའི་སྒོ་ནས་དབྱེ་ན་ཨ་ནི་གཟུགས་འགྱུར་བ་དང་མི་འགྱུར་བ་བྱས། ཨ་ནི་སྡེ་ཚན་སྒོ་ནས་དབྱེ་ན་ཨ་ནི་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ་ལ་བྱས། རྩ་བའི་དུས་གསུམ་བཞི་དང་། སྤྱི་བྱེ་བྲག་བྱེ་བྲག་བྱེ་བྲག་ཐོར་བུ་བྱེ་བྲག་ཁྱབ་མཉམ་བྱེ་བྲག་ལ་བྱས། ཨ་ནི་ཆ་འདྲ་གི་དུས་གསུམ་བཞི་བྱས། འོ་ལགས་སོ། འདུག་སེ་ཡོད་རེད་ལབ་ཅིག་འདུག་ཞུ་ཡ་ཡིན། ད་རིགས་བརྒྱད་པོ་དེ་ཚོ། སྡེ་ཚན་བརྒྱད་པོ་དེ་ཚོ་ད་གཞི་རིམ་སློབ་གྲྭ་གི་ཕྲུ་གུ་དེ་ཚོ་ལ་བསླབ་པའི་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། ད་ཤེས་རིག་གི་དེབ་དང་ཕྱག་དེབ་དང་འདི་དང་འདིའི་ཕྱོགས་ཚོ་འདི་ཚོ་ནང་ལོགས་ལ་དུས་གསུམ་རིགས་བརྒྱད་པོ་གི་རྣམ་གཞག་དེ་ཚོ་སླེབས་རོགས་བྱེད་ཀྱི་མི་འདུག་ཨ། མཐོ་སློབ་ཚང་མས་ཀྱི་འདི་སྦྱང་བསྡད་ཀྱི་ཡོད་རེད། གཞི་རིམ་སློབ་གྲྭ་ནང་ལོགས་ལ་འདི་ཕལ་ཆེར་སླེབས་ཀྱི་མི་འདུག་ཨ། ད་ངས་མཐོང་མ་སོང་། གཅིག་བྱས་ན་སླེབས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དུས་གསུམ་སྤྱི་དང་བྱེ་བྲག་གི་ཐ་སྙད་དེ་ཚོ་ཡོད་རེད་བསམ་གྱི་འདུག་དེ་ཚོ་སླེབས་པའི་གི་ཐོག་ནས་ཨ་ནི་དངོས་གནས་ང་རང་ཚོ་བོད་པའི་གི་བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་འདི་ཡ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གསོན་པོ་འདྲ་བཟོ་ཐུབ་པ་ཡིན་ན། ཁོ་ཅིག་རིགས་པ་དང་རེད་བ། ཁུངས་དང་ལུང་རིགས་པ་དང་ལྡན་པའི་གི་གཞུང་འདི་སློབ་ཁྲིད་བྱེད་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཧྲ་ཐག་ཐག་འདྲ་ཅིག་ཡར་ལངས་ཐུབ་པའི་གི་གནས་སྟངས་འདྲ་ཅིག་འདུག་ཆགས་ཀྱི་རེད་བསམ་གྱི་འདུག་འོ་ལགས་སོ། འདུག་སེ་བྱས། འོ་ལགས་སོ། ད་འདི་ངས་རྣམ་པ་ཚོ་ལ་ཅིག་བྱ་ཚིག་གི་དབྱེ་བའི་གི་རྣམ་གཞག་འདི་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུས་པའི་ཁུལ་འདྲ་བྱས། ད་བྱ་ཚིག་སྦྱང་སྟངས་སྦྱང་ལུགས་ག་འདྲས་སྦྱང་དགོས་ཀྱི་ཡོད་རེད། རེད་བ། བྱ་ཚིག་སྦྱོང་སྟངས་སྦྱོང་ལུགས་ག་འདྲས་སྦྱང་དགོས་ཀྱི་ཡོད་རེད། རེད་བ། འོ་འདི་རེད། བྱས་ཙང་ད་བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་ཡག་པོ་བྱས་ནས་ཤེས་སྙིང་འདོད་ཀྱི་ཡོད་ན། མཐར་ཕྱིན་པ་བྱས་ནས་ཤེས་སྙིང་འདོད་ཀྱི་ཡོད་པ་ཡིན་ན། རེད་བ། ཆེས་ཕྱིན་པ་ཆ་ཚང་བ་བྱས་ནས་ཤེས་སྙིང་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་རྟགས་འཇུག་གི་གཞུང་འདི་ཆ་ཚང་ལྟ་དགོས་རེད། རྟགས་འཇུག་གི་གཞུང་འདི་ཆ་ཚང་ཅིག་མ་ལྟ་བ་ལ། ཨ་ནི་བྱ་ཚིག་གི་རྣམ་གཞག་འདི་ཆ་ཚང་ཅིག་ཤེས་ཀྱི་མ་རེད། ཁ་ཅིག་ཞུ་བ་ཡིན་ན། ད་ལྟ་ཅིག་མིང་གཞིའི་རྟགས་ཀྱི་དབྱེ་བ་དང་། རེད་བ། ཀ་ཅ་བཏགས་པ་ཙ་ན་ཕོ་རེད། ཁ་ཅ་བཏགས་པ་ཚ་མ་ནིང་། ག་ཅ་བཏགས་པ་ཛ་ཞ་ཟ་ཡ་ས་ན་མོ། ང་ཉ་ན་མ་ཤ་ན་མོ། ར་ལ་ཧ་མོ་ཞབས་རེ་ལ་ལ་སོགས་པ་ཅིག་ཡོད་རེད་བ། འདི་ཚོ་བྱ་ཚིག་གི་དུས་གསུམ་གྱི་ཐོག་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་དུས་འདས་པའི་གི་ཨ་ནི་མིང་གཞི་དེ་ཕལ་ཆེར་ཕོ་སླེབས་ཀྱི་འདྲ་བོ་ཅིག་རེད། ཀ་ཅ་བཏགས་པ་ཙ་བ་ཕོ་སླེབས་ཀྱི་འདྲ་བོ་ཅིག་རེད། བྱས་པ་སོང་ཙང་ང་ཚོའི་གི་དུས་གསུམ་གྱི་ནང་ནས་ཁོ་སྒྲ་གདངས་ཤུགས་ཆེ་ཤོས་དེ་དུས་འདས་པ་འདྲ་བོ་ཅིག་སླེབས་ཀྱི་ཡོད་སོང་ཙང་། མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་བེད་སྤྱོད་མ་བཏང་བྱས། ཀ་རེ་བྱས་བེད་སྤྱོད་མ་བཏང་བྱས་དུས་འདས་པ་དེ་བེད་སྤྱོད་བཏང་ཡོང་གི་འདུག་བ། ད་གིན་ངས་གོང་དུ་ཞུ་བ་ནང་བཞིན་ཆུ་བཀག་འོ་ཆུ་བཀག་ཡ་ཡིན། མ་འོངས་པ་ལ་ཡང་བཀག་ནས་བེད་སྤྱོད་བཏང་། འོ་ཆུ་ཨ་ནི་བཀག་གི་ཡོད། དུས་ད་ལྟ་བ་ལ་ཡང་བཀག་ནས་བེད་སྤྱོད་བཏང་། ཆུ་ཨ་ནི་བཀག་ཚར་ཡིན། ད་འདི་ལྟར་འོ་ཙི་ཆུ་བཀག་ཞིག་ལས་ལ་སོགས་པ་འདི་འདྲ་སྐུལ་ཚིག་ལ་ཡང་བེད་སྤྱོད་བཏང་བྱས། ཆེད་ཀྱི་གནས་སྟངས་འདི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་པ་སོང་ཙང་ད་གང་ལྟར་བྱས། འདི་རེད། རྟགས་དེ་ཚོ། མིང་གཞིའི་རྟགས་དེ་ཚོ་དུས་གསུམ་གྱི་ཨ་ནི་དག་བྱ་སྒྲུབ་སྟངས་ཀྱི་ཐོག་ལ། རེད་བ། དག་བྱ་ཨ་ནི་ག་རེ་བྱས། དག་བྱ་སྒྲུབ་སྟངས་ཀྱི་ཐོག་ལ་ད་ག་རེ་ཨིན་སྐད་ཐོག་ནས་ཞུ་ན་verb forming རེད་བ། གི་དག་བྱ་སྒྲུབ་སྟངས་ཀྱི་ཐོག་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་པ་སོང་ཙང་ཨ་ནི། དུས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་སྦྱང་སྙིང་འདོད་ཀྱི་ཡོད་ན། རྟགས་འཇུག་རྟགས་ཀྱི་འཇུག་པའི་གཞུང་འདི་ཨ་ནི་ཆ་ཚང་བ་ཅིག་ཤེས་ཐུབ་པ་ཡིན་ན། ཨ་ནི་དུས་གསུམ་གྱི་རྣམ་གཞག་འདི་ཨ་ནི་ཆེས་ཕྱིན་པ་ཅིག་ཤེས་ཀྱི་རེད་ལབ་བྱས་འདི་རྣམ་པ་ཚོ་ལ་གསལ་ཁ་ཞུ་ཡ་བྱས། ད་འདི་རེད། དེ་ག་རེ་བྱས། བྱ་ཚིག་སྦྱོང་ཡས་ཀྱི་ཐབས་ཤེས་ལབ་ན་རེད། བེད་སྤྱོད་བཏང་ཡས་ཀྱི་ཐབས་ཤེས་ལབ་ན་རེད། ཐབས་ཤེས་དང་པོ་དེ་འདི་རེད། རྟགས་འཇུག་སྦྱང་ཡ་དེ་རེད། ད་རྟགས་འཇུག་གི་ནང་ནས་ཀྱང་ག་རེ་སྦྱང་དགོས་ཡོད་ལབ་ན། གཙོ་བོ་དེ་ཨ་ནི་སྔོན་འཇུག་ག་སྔོན་འཇུག་གི་ནང་ནས་ཀྱང་སྔོན་འཇུག་གི་ལ་བྱེད་པ་བཞི་ཡོད་རེད། བྱེད་པ་བཞི་གི་ནང་ནས་ཀྱང་ཨ་ནི་ག་རེ་ཅི་བྱེད་འཇུག་པའི་སྐབས་དེ། སྔོན་འཇུག་ལྔ་པོ་དེ་ཚོ་མིང་གཞི་མཉམ་དུ་དགོས་པ་ག་རེ་བྱས་འཇུག་གི་ཡོད་རེད་ལབ་ཀྱི་ལབ་སྐབས་སུ། ཨ་ནི་ཕོ་ནི་འདས་དང་གཞན་སྒྲུབ་བྱེད། སྔོན་འཇུག་ཕ་བ་ཡིག་དེ་དུས་འདས་པ་དང་གཞན་མ་འོངས་པ་སྟོན་ཡའི་ཆེད་དུ་འཇུག་གི་ཡོད་རེད། ཕོ་ནི་འདས་དང་གཞན་སྒྲུབ་བྱེད། མ་ནིང་གཉིས་ཀ་ད་ལྟ་བྱེད། མ་ནིང་ག་ད་གཉིས་དེ་ཨ་ནི་བདག་དང་གཞན་སྟོན་ཡའི་ཆེད་དུ་འཇུག་གི་ཡོད་རེད། ད་ལྟ་བ་དང་མ་འོངས་པ་སྟོན་ཡའི་ཆེད་དུ་འཇུག་གི་ཡོད་རེད། རེད་བ། ཨ་ནི་མོ་ནི་བདག་དང་མ་འོངས་ཕྱིར། སྔོན་འཇུག་མོ་འ་ཡིག་དེ་ཨ་ནི་དུས་ད་ལྟ་བ་དང་ཨ་ནི་དུས་མ་འོངས་པ་སྟོན་ཡའི་ཆེད་དུ་འཇུག་གི་ཡོད་རེད། རེད་བ། ཨ་ནི་ཤིན་ཏུ་མོ་ནི་མཉམ་ཕྱིར་རོ། འོ་ད་ཤིན་ཏུ་མོ་མ་ཡིག་དེ་བདག་གཞན་དུས་གསུམ་མཉམ་པ་སྟོན་ཡའི་ཆེད་དུ་འཇུག་གི་ཡོད་རེད་ལབ་བྱས། བྱས་ཙང་བདག་གཞན་དང་དུས་གསུམ་ཆ་ཚང་འདི་ནང་ལ་ཤོང་ཡོང་གི་འདུག་བ། སྔོན་འཇུག་ཅི་བྱེད་འཇུག་པའི་སྐབས་དེ་ལ། བྱས་ཙང་སྔོན་འཇུག་རྟགས་འཇུག་གི་སྐབས་ཀྱི་གནད་དེ་ག་རེ་རེད་ཞུ་ན། སྔོན་འཇུག་ཅི་བྱེད་འཇུག་པའི་རྩ་བ་དེ་རེད། རྩ་བ་ད་ག་རང་འདི་རེད། འདི་ཡག་པོ་མགོ་ཚོས་པ་ཡིན་ན་ཨ་ནི། འདི་ལྟར་ངེད་ཀྱི་ཕྱག་དེབ་འདི། ད་འདི་ལ་ཤོག་ལྷེ་འདྲ་བོ་ཅིག་ག་ཚོད་ཡོད་ལབ་ན། དེབ་འདི་ལ་ཤོག་ལྷེ་འདྲ་བོ་བརྩི་བ་ཡིན་ན་ཕལ་ཆེར་200་མ་ཟིན་འདྲ་བོ་ཅིག་ཡོད་རེད། 200་མ་ཟིན་པོ་དེ་ཚོ་ཆ་ཚང་ཨ་ནི་ག་རེ་གི་འགྲེལ་བ་རེད་ལབ་པ་ནི་འགྲིག་གི་རེད་ལབ་ན། སློབ་དཔོན་ཐོན་མི་སམ་བྷོ་ཊའི་སྔོན་འཇུག་ཅི་བྱེད་འཇུག་པའི་རྩ་བ་དེ་གི་འགྲེལ་བ་རེད། རེད་བ། ད་ཆུ་མགོ་གངས་ལ་གཏུག་པ་ཡོད་པ་ཡིན་ན། ཕྱག་དེབ་འདི་གི་དུས་གསུམ་རང་འགྲེལ་དགོས་ཀྱི་ཞལ་ལུང་གི་ཆུ་གི་མགོ་དེ་ག་རེ་ཞུས་ན། ཕོ་ནི་འདས་དང་གཞན་སྒྲུབ་བྱེད། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ལབ་དེ་གི་རྩ་བ་དེ་གི་འགྲེལ་བཤད་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ལགས་སོ། འདུག་སེ་རེད། བྱས་ཙང་ད་ཅི། ཕོ་ནི་འདས་དང་གཞན་སྒྲུབ་བྱེད། མ་ནིང་གཉིས་ཀ་ད་ལྟ་བྱེད་ལབ་ལ་སོགས་པ་འདི་གི་རྩ་བ་འདི་གི་འགྲེལ་བཤད་ངོ་མ་དེ་ད་དུས་གསུམ་རིགས་བརྒྱད་པོ་དེ་ཚོ་རེད། དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཁྱབ་མཉམ། སྤྱི་བྱེ་བྲག་བྱེ་བྲག་བྱེ་བྲག་ཐོར་བུ་བྱེ་བྲག་ཁྱབ་མཉམ་བྱེ་བྲག་ལབ་ཡ་ཅིག་ཡོད་རེད་བ། འོ་འདི་རེད། རེད་བ། འོ་ལགས་སོ། འདུག་སེ་རེད། ད་འདི་དུས་གསུམ་གྱི་དག་དེབ་ལབ་ན་རེད། དུས་གསུམ་གྱི་ཨ་ནི་ཅིག་དག་ཆ་གི་སྐོར་དེ་གཅིག་པོ་གསུངས་བཞག་འདུག་བ། སློབ་དཔོན་ཐོན་མི་སམ་བྷོ་ཊ་གི་འདི་ནང་ལོགས་ལ། རྟགས་འཇུག་ནང་ལོགས་ལ། ད་བྱ་ཚིག་གི་བེད་སྤྱོད་གཏོང་སྟངས་གཏོང་ལུགས་སྐོར་དེ་ད་གཞུང་ཅིག་ཡོད་མ་རེད། བྱས་པ་སོང་ཙང་ཨ་ནི་དམིགས་བསལ་གྱི་དཀའ་ལས་ཁག་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་ལགས་སོ། འདུག་སེ་རེད། འདུག་བྱས། ད་དེ་ནས་བྱ་ཚིག་སྦྱོང་སྟངས་ཐབས་ཤེས་གཅིག་ག་རེ་ཡོད་ཞུ་ན། སྔོན་འཇུག་སྒོ་ནས་ད་ཡིན་ད་ཡིན། ད་ལྟ་ངས་ཞུས་སོང་། སྔོན་རྗེས་མིང་དབྱངས་བཞི་ཀའི་གི་ཐོག་ནས་དུས་གསུམ་རྟོགས་པ་ཡོད་རེད། སྔོན་འཇུག་སྒོ་ནས་ཡང་དུས་གསུམ་རྟོགས་པ་ཡོད་རེད། རྗེས་འཇུག་སྒོ་ནས་ཡང་དུས་གསུམ་རྟོགས་པ་ཡོད་རེད། མིང་གཞི་སྒོ་ནས་ཡང་དུས་གསུམ་རྟོགས་པ་ཡོད་རེད། དབྱངས་ཀྱི་སྒོ་ནས་ཡང་དུས་གསུམ་རྟོགས་པ་ཡོད་རེད། བྱས་ཙང་ད། སྔོན་འཇུག་འདྲ་བོ་ཆ་བཞག་པ་ཡིན་ན། སྔོན་འཇུག་ལྔ་གི་ནང་ནས་སྔོན་འཇུག་ཨ་ནི་འ་དེ་དུས་ད་ལྟ་བ་ལ་མང་ཤོས་འཇུག་གི་རེད། སྔོན་འཇུག་ལྔ་གི་ནང་ནས་ཨ་ནི་སྔོན་འཇུག་བ་དེ་དུས་འདས་པ་ལ་མང་ཤོས་འཇུག་གི་རེད། སྔོན་འཇུག་ལྔ་གི་ནང་ནས་ག་ད་གཉིས་དེ་དུས་མ་འོངས་པ་ལ་མང་ཤོས་འཇུག་གི་རེད། རེད་བ། དབྱིན་ཇི་ནང་ལོགས་ལ་ED བརྒྱབ་པ་ཡིན་ན་དུས་འདས་པ་རེད། ཨན་ཅི་ING བརྒྱབ་པ་ཡིན་ན་དུས་འདས་ད་ལྟ་བ་མཚོན་གྱི་ཡོད་རེད་ལབ་ལ་སོགས་རགས་པའི་ཚུལ་དུ། རགས་པའི་ཚུལ་དུ་འདི་འདྲས་རྟོགས་ཡ་ཅིག་ཡོད་རེད་བ། འདི་དང་གཅིག་པ་རྐྱང་ང་རང་ཚོ་བོད་པའི་གི་དུས་གསུམ་གྱི་རྣམ་གཞག་ནང་ལ་ཨ་ལས་འདི་སྔོན་འཇུག་འ་འདུག་བ། བྱས་ཙང་དུས་ད་ལྟ་བ་རེད། ཨ་ལས་འདི་ལ་སྔོན་འཇུག་བ་འདུག་བ། དུས་ཨ་ནི་ག་རེ་འདས་པ་རེད། ཨ་ལས་འདི་སྔོན་འཇུག་ག་ད་གཉིས་འདུག་བ། བྱས་ཙང་དུས་མ་འོངས་པ་རེད་ལབ་བྱས། རགས་པའི་གི་ཚུལ་དུ་རྟོགས་ཐུབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་གཙོ་བོ་སྔོན་འཇུག་སྒོ་ནས་རྟོགས་ཀྱི་ཡོད་རེད། ད་དེ་ག་ནང་རྗེས་འཇུག་སྒོ་ནས་ཡང་། དཔེར་ན་ཆ་བཞག་ན་རྗེས་འཇུག་འདྲ་བོ་ཆ་བཞག་ད། རྗེས་འཇུག་ས་འདི་ཨ་ནི་བྱེད་དུས་འདི་ལ་ག་རེ་བྱས། དགོངས་དག་ད་ཅིག་རྗེས་འཇུག་ས་འདི་ཨ་ནི་དུས་འདི་ལ་ག་རེ་བྱས་ཅེ། འདས་པ་དང་སྐུལ་ཚིག་ལ་ཨ་ནི་ག་རེ་མང་ཤོས་འཇུག་གི་རེད། རེད་བ། དེ་ག་ནང་བཞིན་རྗེས་འཇུག་ཨ་ནི་ག་རེ་ད་དང་ན་འདི་ཨ་ནི་དུས་ད་ལྟ་བ་ལ་མང་པོ་འཇུག་གི་རེད། རེད་བ། འོ་འདི་འདྲས་སོ། དེ་ག་ནང་བཞིན་ཡང་འཇུག་ཨ་ནི་ག་རེ་ཡང་འཇུག་ད་དང་ས་གཉིས་འདི་ག་རེ་བས། ད་རྗེས་འཇུག་ཁོངས་སུ་བཏང་བ་ཡིན་ན་དུས་འདས་པ་དང་སྐུལ་ཚིག་ལ་མང་པོ་འཇུག་གི་རེད་ལབ་ལ་སོགས་པ། འོ་འདི་ཚོའི་སྒོ་ནས་རྗེས་འཇུག་སྒོ་ནས་རྟོགས་པ་ཡོད་རེད། ད་འདི་ག་ནང་བཞིན་མིང་གཞིའི་སྒོ་ནས་ཡང་རྟོགས་པ་ཡོད་རེད། མིང་གཞི་མགོ་ཅན་མང་ཆེ་བྱེད་པ་པོ་ཞེ་ན་དངོས་སུ་མ་འབྲེལ་བ་རེད། ཨ་ནི་ག་རེ་མགོ་ཅན་མིན་པ་ནང་ནས་བྱེད་པ་པོ་ཞེ་ན་དངོས་སུ་མ་འབྲེལ་བའི་བྱ་ཚིག་མང་པོ་ཐོན་གྱི་རེད་ལབ་ལ་སོགས། དེ་ག་ནང་བཞིན་མིང་གཞི་ཨ་ནི་ག་རེ་བྱས། མིང་གཞི་གི་ནང་ནས་ཀྱང་ད་ག་འདྲ་ག་རེ་ཞུ་བ་ད་ཅིག་མིང་རྟགས་ཀྱི་དབྱེ་བ་འདྲ་བོ་ཆ་བཞག་ན་ཨ་ནི་དུས་མ་འོངས་པ་དང་ད་ལྟ་བ་ལ་ཨ་ནི་མིང་གཞི་མོ་དེ་མང་པོ་འཇུག་གི་རེད་ལ། ག་ཆ་ད་བ་ཛ་བ་ཟ་ས་ན་མོ་མང་པོ་འཇུག་གི་རེད་ལ། རེད་བ། སྐུལ་ཚིག་ལ་ཨ་ནི་ཁ་ཆ་ད་བ་ཚ་མ་ནིང་མང་པོ་ཐོན་གྱི་རེད་ལ་ལ་སོགས། ཨ་ནི་དུས་འདས་པ་དེ་ལ་ཨ་ནི་ཅིག་ཀ་ཆ་ད་བ་ཙ་ན་ཕོ་མང་པོ་ཐོན་གྱི་རེད་ལ་ལ་སོགས། བྱས་ཙང་མིང་གཞིའི་སྒོ་ནས་ཡང་རྟོགས་པ་ཡོད་རེད། དེ་ག་ནང་བཞིན་ཨ་ནི་དབྱངས་ཀྱི་སྒོ་ནས་དབྱངས་བཞི། རེད་བ། སྐུལ་ཚིག་ལ་ཨ་ནི་ག་རེ་བྱེད། ན་རོ་དེ་མང་ཤོས་དེ་སྐུལ་ཚིག་ལ་ཨ་ནི་ག་རེ་འཇུག་གི་རེད་ལ་ལ་སོགས་པ། རེད་བ། འགྲེང་བུ་དེ་མང་ཤོས་དུས་ད་ལྟ་བ་ལ་འཇུག་གི་རེད་ལ་ལ་སོགས་པ། ཨ་ནི་ཅིག་མ་འོངས་པ་ལ་དབྱངས་ཡོད་པ་ཡིན་ན་ཨ་ནི་དུས་གསུམ་སྐུལ་ཚིག་དང་ཚང་མ་ལ་དབྱངས་ཐོབ་ཀྱི་རེད་ལ་ལ་སོགས། འོ་འདི་དང་འདི་ཕྱོགས་སུ་བ་བྱས་བྱས་ད་མདོར་བསྡུ་ན། སྔོན་འཇུག་དང་རྗེས་འཇུག་དང་ཨ་ནི་མིང་གཞི། དབྱངས་འདི་ཚོ་བཞི་གའི་ཐོག་ནས་ཨ་ནི་དུས་གསུམ་རྟོགས་པ་ཡོད་རེད་ལབ་ཅིག་འདུག་ཞུ་ཡ་བྱས། ད་དེ་ནས་གཅིག་ག་རེ་ཞུ་བ་ན་ཨ་ནི་ཅིག་བྱ་ཚིག་སྦྱོང་སྟངས་ལབ་ན་རེད། བྱ་ཚིག་ཤེས་སྟངས་གཅིག་ག་རེ་གི་ཐོག་ནས་ཤེས་ཀྱི་རེད་ལབ་ན་ཚིག་གྲོགས་ཀྱི་ཐོག་ནས། རེད་བ། དུས་མ་འོངས་པ་ལ་དུས་མ་འོངས་པ་ཁོ་རང་ལ་ཚིག་གྲོགས་ཁག་ཁག་ཡོད་རེད། དུས་ད་ལྟ་བ་ཁོ་རང་ལ་ཚིག་གྲོགས་ཁག་ཁག་ཡོད་རེད། དུས་འདས་པ་ཁོ་རང་ལ་ཚིག་གྲོགས་ཁག་ཁག་ཡོད་རེད། རེད་བ། དཔེར་ན་ཆ་བཞག་ན། དུས་འདས་པའི་གི་བྱ་ཚིག་མཉམ་དུ་ཚིག་གྲོགས་ག་རེ་སླེབས་ཀྱི་རེད་ལབ་པ་ཡིན་ན། དུས་འདས་པའི་གི་འདི་མཉམ་དུ་ག་རེ་བྱས་བྱས། དུས་འདས་པའི་གི་བྱ་ཚིག་གི་ཨ་ནི་མཉམ་དུ་ཚིག་གྲོགས་ག་རེ་སླེབས་ཀྱི་རེད་ལབ་པ་ན་ཟ་གུ་ཟི་ན་ཟིན་ཟིན་དང་ཚར་དང་སོང་། འདི་ཚོ་གསུམ་འདི་ཚོ་རྟག་ཏུ་དུས་འདས་པའི་གི་བྱ་ཚིག་མཉམ་དུ་སྦྱར་དགོས་རེད། ད་དེ་ག་ནང་བཞིན་དུས་ད་ལྟ་བའི་གི་ཚིག་གྲོགས་ག་རེ་རེད་ལབ་པ་ཡིན་ན་ཨ་ནི་བཞིན་དང་མུས་དང་ཀྱིན་དང་གིན་དང་གིན་དང་ཡིན་དང་ལས་ལ་སོགས་པ་འདི་ཚོ་རྟག་ཏུ་དུས་ད་ལྟ་བའི་མཉམ་དུ་སྦྱར་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་དུས་མ་འོངས་པ་འདྲ་བོ་ཆ་བཞག་ན་དུས་མ་འོངས་པའི་ཚིག་གྲོགས་དེ་ཕ་ཡ་བཏགས་ཕྱ་དང་ར་ག་བཏགས་རྒ་ཡ་བཏགས་རྒྱ་ཡ་རྒྱུ་དང་འ་འོ་ག་ཡ་བཏགས་གྱ་འགྱུ་ར་འགྱུར་ལ་ལ་སོགས་པ། ད་ར་ག་བཏགས་རྒ་ཡ་བཏགས་རྒྱ་རྒྱུ་དང་འ་འོ་ག་ཡ་བཏགས་གྱ་འགྱུ་ར་འགྱུར་ལ་ལ་སོགས་པ་ཡང་དུས་ད་ལྟ་བ་ལ་མཉམ་དུ་སྦྱར་བའི་སྐབས་དེ་འདྲ་ཡང་ཡོད་རེད། འོ་ད་འདི་འདྲའི་བཟོ་འདྲ་བྱས་བྱས་གང་ལྟར། དུས་གསུམ་གྱི་བྱ་ཚིག་ཤེས་ཅིག་ཨ་ནི། དུས་གསུམ་སོ་སོའི་གི་ཚིག་གྲོགས་སྒོ་ནས་ཡང་ཤེས་ཐུབ་པའི་གི་གནས་སྟངས་འདི་འདྲས་ཅིག་ཡོད་རེད་ལབ་ཅིག་འདུག་ཞུ་ཡ་ཡིན། ཨ་ནི་ད་ཅིག་བྱ་ཚིག་སྦྱང་སྟངས་མང་པོ་ཞེ་པོ་ཅིག་རེད། ད་ཅིག་ཡང་འདི་ག་རེ་བྱས། བྱ་ཚིག་གཅིག་ལ་ཨ་ནི་འདི་ལ་ཚིག་གྲོགས་མང་པོ་སྦྱར་བ་ཡིན་པ་ཡིན་ན་ཡང་ཨ་ནི་བྱ་ཚིག་འདི་ཡག་པོ་ཞེ་པོ་ཅིག་ཤེས་ཐུབ་པའི་འདྲ་བོ་ཅིག་ཡོད་རེད། རེད་བ། དཔེར་ན་ཆ་སྐོར་འདྲ་བོ་ཆ་བཞག་པ་ཡིན་ན་སྐོར་ལ་ཅིག་བྲིས། ཨ་ནི་ཁོ་ལ་ཅིག་མིང་ཚིག་མང་པོ་ཅིག་སྦྱར་བྱས། རེད་བ། སྐོར་ལབ་ན་ཨ་ནི་དགོན་པ་སྐོར། མ་ཎི་སྐོར། མགོ་སྐོར། ལག་པ་སྐོར། རེད་བ། ཨ་ནི་གཡས་སྐོར་གཡོན་སྐོར་ག་རེ་ལབ་ཀྱི་ཡོད་ན་ཡང་འདུག་བྱས་བྱས་ཚིག་གྲོགས་མང་པོ་ཅིག་སྦྱར་བ་ཡིན་ན་ཡང་བྱ་ཚིག་འདི་ཨ་ནི་སེམས་ནང་ལོགས་ལ་ངེས་པོ་བསྡད་ཡ་ཅིག་དང་ཨ་ནི་བྱ་ཚིག་འདི་བེད་སྤྱོད་མང་པོ་ཅིག་ལ་འགྲོ་གི་ཡོད་པའི་གི་ཨ་ནི་ཚོར་སྣང་འདི་བྱུང་རྗེས་ཨ་ནི་བྱ་ཚིག་གཏོང་ཡ་ལ་གུ་ཡངས་ཆེ་རུ་འགྲོ་ཡ་གི་གནས་སྟངས་ཅིག་འདི་འདྲས་ཅིག་ཡོང་གི་རེད་ལབ་ཅིག་འདུག་ཞུ་ཡ་ཡིན། ད་བྱ་ཚིག་སྦྱང་སྟངས་གཅིག་ད་ལྟ་ངེད་ཀྱི་དེབ་འདི་ནང་ལ་ཡོད་རེད། རིགས་འགྲེ་གི་ཚིགས་བཅད་ཅིག་ཡོད་རེད། ད་རྣམ་པ་ཚོ་ཕྱག་དེབ་ཡོད་མཁན་ཚོ་ཡིན་པ་ཡིན་ན་རིགས་འགྲེ་གི་ཚིགས་བཅད་ཅིག་ཡོད་རེད། ད་གང་གང་དུ་བ་ལ་ཡོད་རེད། གཞུང་དངོས་གཞི་འགོ་མ་བཙུགས་སྔོན་ལ་རེད་བ། བྱ་ཚིག་གཅིག་གིས་དུས་གསུམ་གྱི་ཨ་ནི་ག་རེ་མིང་གཞི་རྣམས་སྒྲ་གདངས་འདྲ་ཞིང་ཉེ་བས། གཤམ་གྱི་ཚིགས་སུ་བཅད་པ་དག་ཞེ་ལ་ལོབས་ཤིང་བྱང་ཆ་བདེ་བ་ཞིག་གི་ཐོག་བློ་འཛིན་བྱ་ཐུབ་གཤིས། ཨ་ནི་བྱ་ཚིག་ཕལ་མོ་ཆེ་དུས་གསུམ་རྣམས་ངང་གིས་རིགས་འགྲེ་ཡིས་ཤེས་ཐུབ་ཀྱི་དགེ་ཕན་ཆེན་པོ་ཡོད་ལབ་བྱས། རིགས་འགྲེ་བཏང་ཡག་གི་ཚིགས་བཅད་ཅིག་ཡོད་རེད། ད་འདི་བློ་འཛིན་བྱེད་ཐུབ་ན་ཧང་སང་ཡག་པོ་ཡག་པོ་ཡོད་རེད། འདི་བློ་འཛིན་བྱེད་ཐུབ་པ་ཡིན་ན། ཨ་ནི་བྱ་ཚིག་མང་པོ་ཞེ་པོ་ཅིག་ཁ་ནས་རང་བཞིན་ཐོན་ཡོང་གི་ཡོད་རེད། བྱ་ཚིག་མང་ཆེ་ཁ་ནས་རང་བཞིན་ཐོན་ཡོང་གི་རེད། དུས་གསུམ་འདི་གང་ཞིག་ཞུ་ན། བྱ་ཚིག་གཅིག་གི་མདུན་དུ་བྱ་ཚིག་གཞན་པ་ཞིག་ཡོང་བ་ལ་མིང་གཞི་སྒྲ་གདངས་འདྲ་དགོས་ཀྱི་རེད། དཔེར་ན་ཆ་བཞག་ན། དགག་བྱ་འགོག་བྱེད་བཀག་ཁོག་ཞིག་ལབ་ཅིག་ལབ་ཡི་སྐབས་སུ། དགག་འགོག་མ་འོངས་པ་ལ་མིང་གཞི་ག། ད་ལྟ་བ་ལ་མིང་གཞི་ག། འདས་པ་ལ་མིང་གཞི་ཀ། ཨ་ནི་དུས་ག་རེ་སྐུལ་ཚིག་ལ་མིང་གཞི་ཁ་ལབ་སོང་ང་། བྱས་ཙང་། སྡེ་པ་གཅིག་པའི་གི་མིང་གཞི་དེ་ཚོ་སྒྲ་གདངས་འདྲ་བོ་ཡོད་རེད། ཀ་ཁ་ག་ང་། འདི་ལྟར་གསལ་བོ་རེད་དོ། ང་ཚོ་སྟོད་ཁུལ་དུ་བ་ཡིན་པ་ཡིན་ན། ཁྱི་ལ་སྐྱིད་ལབ་ཅིག་ལབ་ཡོང་གི་རེད། ཁྱི་ལ་སྐྱིད་ག་ཅིག་ལབ་ཀྱི་ཡོད་རེད་ལབ་པ་ན། ཀ་དང་ཁ་གི་སྒྲ་གདངས་གཉིས་འདི་སྒྲ་གདངས་འདྲ་བོ་ཡོད་པའི་གི་རྒྱུ་མཚན་གྱིས་ཨ་ནི་ཁྱི་ལ་སྐྱིད་ལབ་ཅིག་ལབ་ཡོང་གི་ཡོད་རེད་བ། དཔེར་ན་ཅང་ལྷོ་ཕྱོགས་དུ་བ་ཡིན་པ་ན་སྔས་མ་ང་ཚོ་ཝཱ་ར་ཎ་སི་རྒན་མཆོག་གྲུབ་ཅིག་གིས་གསུང་ཡ་ཅིག་ཡོད་རེད། སྡེ་པ་གཅིག་པའི་གི་མིང་གཞི་དེ་ཚོ་སྒྲ་གདངས་འདྲ་བོ་ཡོད་རེད། དཔེར་ན་ཆ་བཞག་ན། ལྷོ་ཕྱོགས་དུ་བ་ཡིན་ན་मैं खाना खाता हूँ ལབ་ཅིག་ལབ་ཀྱི་མ་རེད། मैं काना खाता हूँ ལབ་ཅིག་ལབ་ཀྱི་རེད། བྱས་ཙང་། ཀ་དང་ཁ་གཉིས་དེ་སྒྲ་གདངས་འདྲ་བོ་ཡོད་པ་སོང་ཙང་ཨ་ནི། ཁོ་སྡེ་པ་གཅིག་པ་ཡིན་པ་སོང་ཙང་སྒྲ་གདངས་འདྲ་བོ་ཡོད་རེད་བ། བྱས་ཙང་། བྱ་ཚིག་གཅིག་གིས་བྱ་ཚིག་དཔེར་ན་བཀག་འགྲོ་ཆ་བཞག་ན་བྱ་ཚིག་གཅིག་གིས་དུས་གསུམ་འདི། རེད་བ། དགག་འགོག་བཀག་ཁོག་ལབ་དེ་དུས་གསུམ་འདི་གི་བྱ་ཚིག་གཅིག་གི་མདུན་དུ་བྱ་ཚིག་གཞན་པ་ཞིག་ཡོང་བ་ལ་མིང་གཞི་སྒྲ་གདངས་འདྲ་བོ་ཡོད་རེད། བྱས་ཙང་མིང་གཞི་སྒྲ་གདངས་འདྲ་བོ་ཡོད་པ་སོང་ཙང་བྱ་ཚིག་དེ་ཚོ་ཨ་ནི་བློ་འཛིན་བྱ་ཐུབ་པ་ཡིན་ན། དགག་བྱ་ད་ཕྱག་དེབ་ཡོད་མཁན་ཚོ་ཡིན་པ་ཡིན་ན་ཟིན་ན་འགྲིག་གི་རེད་རེད་བ། དགག་བྱ་འགོག་བྱེད་བཀག་ཁོག་ཞིག་བརྡབ་བྱ་རྡེབ་བྱེད་བཏབ་ཐོབ་ཞིག་བཞག་བྱ་འཇོག་བྱེད་བཞག་འཇོག་ཞིག་བཅད་བྱ་གཅོད་བྱེད་བཅད་འཇོག་ཞིག་བཏང་བྱ་གཏོང་བྱེད་བཏང་ཐོབ་ཞིག་དགྲམ་བྱ་འགྲེམ་བྱེད་བཀྲམ་ཐོབ་ཞིག་དབྱེ་བྱ་འབྱེད་བྱེད་ཕྱེ་ཞིག་དབྱུང་བྱ་འབྱུང་བྱེད་ཕྱུང་ཆུག་ཞིག་ལབ་ཡ་ལ་སོགས་པ་འདི་སྤུ་གུ་ལ་སྒྲ་དག་པོ་གཅིག་གི་ཐོག་ནས་བློ་འཛིན་བྱ་ཐུབ་པ་ཡིན་ན། ཨ་ནི་བྱ་ཚིག་གཞན་པ་དེ་ཚོ་ཁ་ནས། བྱ་ཚིག་གཞན་པ་དེ་ཚོ་གི་དུས་གསུམ་དེ་ཚོ་ཁ་ནས་རང་བཞིན་གྱིས་ཐོན་ཐུབ་པའི་གི་གནས་སྟངས་འདི་འདྲའི་གི་ཐབས་ལམ་ཅིག་ཡང་ཡོད་རེད་ལབ་བྱས་འདུག་ཞུ་ཡ་ཡིན། ཨ་ནི་ད་བྱ་ཚིག་སྦྱོང་སྟངས་ཀྱི་ཐབས་ལམ་ད་ཅིག་ཡག་ཤོས་ལབ་ན་རེད། ད་ཅིག་ག་རེ་རེད་ཞུ་བ་ཡིན་ན། ད་དེབ་ག་ཚོད་མང་མང་ཀློག་པ་རེད། བོད་ཡིག་གི་སྒྲུང་དེབ། བོད་ཡིག་གི་སྒྲུང་དེབ་མ་ག་ཚོད་མང་མང་ཀློག་པ་ཡིན་ན། ཨ་ནི་བྱ་ཚིག་དེ་ཚོ་གི་དུས་གསུམ་གྱི་འགྲོ་སྟངས་ཤེས་ཀྱི་རེད། ཨ་ནི་བྱ་ཚིག་དེ་ཚོ་གི་ཨ་ནི་དུས་གསུམ་གྱི་དག་ཆ་དེ་ཡང་ཤེས་ཡོང་གི་རེད། ཁོ་རང་བཞིན་གྱིས་ཚུར་སྦྱར་ཡོང་གི་རེད། དེབ་མང་པོ་ཀློག་པ་ཡིན་ན། འོ་འདི་འདྲས་ཀྱི་ཐབས་ལམ་ཅིག་ཡང་ཡོད་རེད་ལབ་བྱས་འདུག་ཞུ་ཡ་བྱས། ད་བྱ་ཚིག་དེ་ཚོ་བེད་སྤྱོད་གཏོང་སྟངས་རེད་བ། བེད་སྤྱོད་གཏོང་སྟངས་ཀྱི་ད་ཐབས་ལམ་མཐའ་མ་འགྲོ་དེ་གཅིག་ག་རེ་ཡོད་ལ་ཞུ་ན། ད་ངས་ད་ལྟ་ཅིག་པར་སྐྲུན་མཐའ་མ་འདི་ལ། སྔས་མའི་ལོ་འདི་ལ་པར་སྐྲུན་བྱས་བཞག་པའི་གི་དེབ་དེ་ནང་ལོགས་ལ་ད་ལྟ་ཅིག་ག་རེ་ཡོད་ཞུ་བ་ཡིན་ན། འདི་ཡོད། བྱ་ཚིག་འདི་ག་རེ་བྱས་བྱས། འོ་ལགས་སོ། ད་ལྟ་འདི་ཅིག་ཡོད་ད། སྤྱིར་བཏང་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ང་རང་ཚོ་བོད་པའི་གི་བྱ་ཚིག་གི་དུས་གསུམ་གྱི་རྣམ་གཞག་གི་དག་ཆ་འདི་ལ་དཀའ་ངལ་དེ་ཙམ་ཡོད་མ་རེད། དེ་ཡིན་པ་ནས་བེད་སྤྱོད་གཏོང་སྟངས་འདི་གི་ཐོག་ལ་ད་རིག་པའི་གི་གཞུང་ལུགས་ཅིག་ཡོད་མ་རེད། རེད་བ། ད་ཡོད་མ་རེད། དེ་ཡིན་པ་ནས་ད་ལྟ་ངེད་ཀྱི་དེབ་འདི་ནང་དུ་ཅིག་ཁ་སྣོན་འགྲོ་ཅིག་ག་རེ་བྱས་ཡོད་ཞུ་བ་ན། དུས་གསུམ་དགུ་གཟུགས་ལབ་ཅིག་བྲིས་ཡོད། རེད་བ། ད་དུས་གསུམ་དགུ་གཟུགས་ལ་ག་རེ་ཡོད་ལབ་ན། ཨ་ནི་མ་འོངས་པ་ཁོ་རང་ལ་ཨ་ནི་ནང་གསེས་དབྱེ་བ་གསུམ་ཡོད་རེད། མ་འོངས་པའི་མ་འོངས་པ། མ་འོངས་པའི་ཨ་ནི་ད་ལྟ་བ། མ་འོངས་པ་འདས་པ་ལབ་བྱས་འདུག་སེ་བྱས་དབྱེ་བ་གསུམ་ཡོད་རེད། རེད་བ། དེ་ག་ནང་བཞིན་དུས་ད་ལྟ་བ་ཁོ་རང་ལ་ནང་གསེས་དབྱེ་བ་གསུམ། ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ། ད་ལྟ་བའི་ཨ་ནི་འདས་པ་ལབ་བྱས་འདུག་སེ་བྱས་ནང་གསེས་དབྱེ་བ་གསུམ་བྱས། དེ་ག་ནང་བཞིན་དུས་འདས་པ་ཁོ་རང་ལ་འདས་པའི་འདས་པ། འདས་པའི་མ་འོངས་པ། དུས་འདས་པའི་ཨ་ནི་ག་རེ་བྱས་ད་ལྟ་བ་ལབ་བྱས་འདུག་སེ་རེད། ད་འདི་གི་གོ་བ་དེ་ཡག་པོ་བྱས་ནས། རྣམ་པ་ཚོས་ཀྱིས་ད་ཅིག་ད་རྣམ་པ་ཚོ་ད་མ་མཁྱེན་པ་ཡོད་མ་རེད། ད་གང་ལྟར་ཅིག་བོད་ཡིག་སྦྱང་མཁན་ཅིག་ཡིན་པ་ཡིན་ན། འདི་གི་རྣམ་གཞག་དེ་ཡག་པོ་བྱས་ནས་བེད་སྤྱོད་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་དུས་ཚོད་ཀྱི་དུས་གསུམ་དང་ཨ་ནི་བྱ་ཚིག་གི་དུས་གསུམ་གཉིས་དེ་མ་ནོར་བའི་ཐོག་ནས། རེད་བ། ཨ་ནི་ཅིག་བྱ་ཚིག་དེ་ཚོ་ཏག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 ་བེད་སྤྱོད་བཏང་ཐུབ་པའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་རེད་ལབ་ཀྱི་འདུག་ཞུ་ཡ་ཡིན། གཞན་པ་ང་རང་ཚོ་ཅིག་བྱ་ཚིག་གི་དུས་གསུམ་དང་ཨ་ནི་དུས་ཚོད་ཀྱི་དུས་གསུམ་གཉིས་དེ་ཨ་ནི་ཅིག་ཁོ་ཅིག་ག་རེ་ཞུ་དགོས་རེད། ཁོ་ཅིག་ དབྱེ་བ་དཔྱད་མ་ཐུབ་པའི་སྐབས་སུ་ཨ་ནི་ཁོ་ཅིག་དུས་ཚོད་ཀྱི་དུས་འདས་པ་དེ་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་ཡིན་གཅིག་མིན་གཅིག་བྱ་ཚིག་ཡང་དུས་འདས་པ་བྲིས་དགོས་ཡ་གི་བསམ་བློ་ཤུགས་ཆེན་པོ་ཞེ་པོ་དེ་འདྲས་ཡོང་བསྡད་ཀྱི་འདུག་བ། བྱས་པ་སོང་ཙང་ད་འདི་གི་འདི་དང་འདི་ཕྱོགས་ཚོ་བའི་གི་གནས་སྟངས་དེ་ཚོ་ད་གང་ལྟར་ཅིག་དཀའ་ངལ་ནས་སྐྱོབ་པའི་གི་ཆེད་དུ་དང་དེ་ག་ནང་བཞིན་ད་བྱ་ཚིག་དེ་ཚོ་བེད་སྤྱོད་གཏོང་སྟངས་ཀྱི་རིག་པའི་གཞུང་ཅིག་ཕལ་ཆེར་ཨ་ནི་དུས་གསུམ་དགོས་གཟུགས་ལས་དེ་ཕལ་ཆེར་ཅིག་བྱས་ན་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་ཡོད་ད་ཤོ་ལོ་ཤོ་ག་རེ་ཤོག་ངོས་གཅིག་མ་གཏོགས་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་འདིའི་ནང་ལོགས་ལ་བྱ་ཚིག་བེད་སྤྱོད་གཏོང་སྟངས་རེད་བ། ད་བྱ་ཚིག་གི་དག་ཆ་ད་ག་བ་ཡིན་ན་རག་གི་ཡོད་རེད་དེ། ཡིན་པ་ན་བྱ་ཚིག་དེ་ཚོ་དུས་གསུམ་དེ་ཚོ་བེད་སྤྱོད་ག་འདྲས་བཏང་དགོས་རེད་ལབ་པ་ཅིག་ལབ་པ་ཡིན་ན་འོ་ད་ད་ལྟ་འདི་ཕྱག་དེབ་གསར་བ་འདི་གི་ཤོག་གྲངས་141་འདི་ལ་ཡོད། འདི་རྗེས་མ་ནི་ཡང་རྣམ་པ་ཚོ་ལ་འགོ་ནས་མཇལ་ཡས་ཀྱི་གོ་སྐབས་འདྲ་བོ་བྱུང་བ་ཡིན་ན་ནན་པོ་བྱས་ནས་འདི་རྣམ་པ་ཚོ་ལ་ཞུས་ཆོག་པ་གྱིས་ལབ་ཀྱི་འདུག་ཞུ་ཡ་ཡིན། འོ་ལགས་སོ། འདུག་བྱས་བྱས་ད་ཕལ་ཆེར་འདི་ནས་མར་ཅིག་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། ཨ་ནི་ཁོ་ཅིག་སྐད་ཆ་འདི་བཤད་ན་གལ་ཆེན་པོ་འདུག་འདི་བཤད་ན་གལ་ཆེན་པོ་འདུག་བསམ་ཚར་འདྲ་བོ་ཅིག་གནད་དོན་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ད་རྣམ་པ་ཚོ་ལ་ཞེ་པོ་ཅིག་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་སྨན་ཞེ་པོ་ཅིག་ལབ་ཚོད་ཟིན་ཐིག་མ་སོང་། ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་དགོས་སྙིང་བྲོ་གི་ཡོད་ན་ཨ་ནི་དེབ་འདི་ཕྱག་དེབ་འདི་ལག་པ་ལ་ཡོད་པའི་ཐོག་ནས་ཨ་ནི་ངས་འདི་ནས་མར་ཕྲ་ལས་ཕྲན་བུ་འདྲ་ཅིག་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཅིག་ཏོག་ཙམ་གུག་ཀྱོག་ཐེབས་འདྲ་ཅིག་རེད་བ། ཏན་ཏན་འོ་འདི་འདྲས་འདྲ་ཅིག་ཡོང་གི་རེད་བསམ་ཚར་འདྲ་ཅིག་ང་རང་གི་ཨ་ནི་སེམས་ནང་ལ་འདུག་བྱས་བསྡད་ཀྱི་འདུག་ད་ད་ལྟའི་གི་ཆ་ལ། ད་ལྟ་ཅིག་དུས་ཚོད་ཀྱི་དུས་གསུམ་དང་ཨ་ནི་ཅིག་བྱ་ཚིག་གི་དུས་གསུམ་ལ་སོགས་པ་འདི་འདྲས་ཅིག་སྐད་ཆ་ཅིག་འཕྲོས་སོང་ཨ། འདི་གི་ཐོག་ལ་དེ་ནས་མར་སྐད་ཆ་འདྲ་ཅིག་ཏོག་ཙམ་འདྲ་བཤད། དེ་ནས་ཨ་ནི་དེ་རིང་སྐད་ཆ་འདི་ད་ག་རང་མཚམས་བཞག་བཞག་པ་ཡིན་ན་ཕལ་ཆེར་ཡག་ས་རེད། རེད་བ། འོ་ལགས་སོ། འདུག་བྱས་བྱས་ད་མདོར་བསྡུ་བ་ཡིན་ན། དུས་གསུམ་ཁོ་རང་ལ་ད་ལྟ་ཅིག་དུས་གསུམ་ལས་དུས་གསུམ་ཁོ་རང་ལ་ད་ཅིག་ཡང་ཅིག་དབྱེ་བ་འདྲ་བོ་བྱས་པ་ཡིན་ན་དབྱེ་བ་གསུམ་ཞིག་ཡོད་པའི་བཟོ་འདྲ་ཅིག་རེད། བྱ་ཚིག་གི་སྟེང་དུ་བཞག་པའི་གི་དུས་གསུམ་དང་། ད་ལྟ་ཅིག་དུས་མ་འོངས་པ་དང་ད་ལྟ་བ་དུས་འདས་པ་དུས་སྐུལ་ཚིག་ལས་ལ་སོགས་པ་སྦྱོར་བ། དེ་བྱ་ཚིག་ཁོ་རང་ལ་རེད་བ། ད་བྱ་ཚིག་ཅིག་ཡིན་པ་ཡིན་ན་དུས་གསུམ་བཞག་ཡོད་པ་ངེས་རེད་ད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་དུས་བྱ་ཚིག་ཡིན་ན་རེད། བྱེད་པ་པོ་གཞན་དངོས་སུ་མ་འབྲེལ་བའི་བྱ་ཚིག་ཡིན་ན་རེད། བྱ་བ་བྱེད་རྒྱུ་ཡིན་པ་འདི་ལ་དུས་མ་འོངས་པ་ལབ་ཀྱི་ཡོད་རེད། བྱེད་བཞིན་པ་འདི་ལ་དུས་ད་ལྟ་བ་ལབ་ཀྱི་ཡོད་རེད། བྱས་ཚར་བ་འདི་ལ་ཨ་ནི་འདི་ལབ་ཀྱི་ཡོད་རེད། དུས་འདས་པ་ལབ་ཀྱི་ཡོད་རེད། ད་སྐུལ་ཚིག་ཡོད་མེད་ཀྱི་ཁྱད་པར་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་བྱ་ཚིག་མང་ཆེ་ལ་སྐུལ་ཚིག་ཡོད་མ་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་སྐུལ་ཚིག་ཚང་མ་ལ་ཨ་ནི་ག་རེ་བྱེད་དགོངས་དག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་ཚིག་ཚང་མ་ལ་སྐུལ་ཚིག་ཡོད་རེད། འོ་ལགས་སོ། འདུག་སེ་རེད། བྱས་ཙང་། བྱ་ཚིག་གི་དུས་གསུམ་གྱི་གོ་རིམ་བཞག་པའི་སྐབས་སུ་ཡིན་པ་ན་ཡང་མ་འོངས་པ་དེ་དང་པོ་བཞག་གི་རེད། གཉིས་པ་དེ་ཨ་ནི་ག་རེ་བྱས། གཉིས་པ་དེ་ད་ལྟ་བ་བཞག་གི་རེད། ཨ་ནི་གསུམ་པ་དེ་འདས་པ་བཞག་གི་རེད། བཞི་པ་དེ་ད་སྐུལ་ཚིག་བཞག་གི་རེད། དེ་བཞག་དགོས་པའི་གི་རྒྱུ་མཚན་དེ་ཡང་བྱ་བ་བྱེད་པའི་གོ་རིམ་གྱི་དབང་གིས་བཞག་རེད། ད་ང་ཚོ་ཝཱ་ར་ཎ་སི་གི་པད་མ་རྒྱལ་མཚན་འདྲ་བོ་ཆ་བཞག་པ་ན་འདི་གལ་ཆེན་པོ་ཞེ་དྲག་བརྩིས་གནང་གི་རེད། བྱ་བ་ཅིག་བྱེད་པའི་སྐབས་སུ་ཡིན་པ་ན་དུས་མ་འོངས་པ་དེ་དང་པོ་ཡོང་གི་རེད། རེད་བ། དེ་ན་ངེད་ཀྱི་ཚོགས་པ་འདི་ནང་དུ་སློབ་ཁྲིད་བྱེད་ཡ་ཡིན་པ་ན་སློབ་ཁྲིད་བྱ་རྒྱུ་དེ་ཡོང་གི་རེད་བ། ཨ་ནི་ད་ལྟ་བྱེད་བཞིན་པ་རེད་བ། ད་ལྟ་བྱེད་བཞིན་པ། ད་དེ་ནས་ཆུ་ཚོད་སྐར་མ་འགའ་ཤས་ཀྱི་རྗེས་ལ། ཆུ་ཚོད་སྐར་མ་འགའ་ཤས་ཅིག་གི་རྗེས་ལ་ཨ་ནི་སློབ་ཁྲིད་དེ་ཚར་ཚར་བ་ཆགས་བསྡད་ཀྱི་རེད་བ། ཁོ་དུས་འདས་པ་རེད་བ། འོ་ལགས་སོ། འདུག་སེ། བྱས་པ་སོང་ཙང་། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ལ་བྱས་ཁོ་བང་རིམ་བཞག་སྟངས་འདུག་བཞག་ཡོང་གི་རེད། རེད་བ། བྱ་ཚིག་གི་དུས་གསུམ་གྱི་བང་རིམ་བཞག་སྟངས་དེ་ཁོ་བྱ་བ་ཅིག་བྱེད་པའི་སྐབས་སུ་ག་དུས་ན་དུས་མ་འོངས་པ་དེ་དང་པོ་སླེབས་ཀྱི་རེད། ཨ་གཉིས་པ་དེ་དུས་ད་ལྟ་བ་སླེབས་ཀྱི་རེད། དེ་ནས་དུས་ད་ལྟ་བ་ཚར་བ་ན་དུས་འདས་པ་སླེབས་ཀྱི་རེད་བ། འོ་ལགས་སོ། འདུག་སེ། ད་ཡིན་པ་ཡིན་ན་ཡང་རྒྱ་བོད་ཚིག་མཛོད་ཆེན་མོ་ལ་ལ་སོགས་པ་དེ་ཚོ་ནང་ལོགས་ལ་དུས་འདས་པ་དེ་དང་པོ་བཞག་ཡོད་བསམ་སོང་། ད་འདི་དང་འདི་ཕྱོགས་མཚུངས་པ་དེ་ཚོ་ཕལ་ཆེར་སྤྱིར་བཏང་གི་དུས་ཚོད་ཀྱི་དུས་དེ་དང་བྱ་ཚིག་གི་དུས་གཉིས་དེ་དབྱེ་བ་ཡག་པོ་ཕྱེ་མ་ཐུབ་པའི་གི་ཨ་ནི་རྒྱུ་མཚན་གྱིས་རེད་བསམ་གྱི་འདུག་འོ་ལགས་སོ། འདུག་སེ་རེད། འོ་ལགས་སོ། འདུག་བྱས་རྗེས། ད་གང་ལྟར་ག་རེ་བྱས་བྱས། འོ་ལགས་སོ། འདུག་སེ་རེད། ད་དུས་ཚོད་ཀྱི་སྟེང་དུ་བཞག་པའི་གི་དུས་གསུམ་འདྲ་བོ་ཆ་བཞག་པ་ན་ད་ན་ནིང་ལས་ལ་སོགས་པ། གཞེས་ནིང་ལས་ལ་སོགས་པ། རེད་བ། ཁ་སང་ལས་ལ་སོགས་པ། ཁ་ཉིན་ལས་ལ་སོགས་པ། སྔོན་དུས་ལས་ལ་སོགས་པ། གནའ་སྔོན་ལས་ལ་སོགས་པ། ད་ལོ་ལས་ལ་སོགས་པ། དེ་རིང་ལས་ལ་སོགས་པ། ད་ལྟ་ལས་ལ་སོགས་པ། ད་ཅི་ལས་ལ་སོགས་པ། རེད་བ། དེང་སང་ལས་ལ་སོགས་པ། དེང་དུས་ལས་ལ་སོགས་པ། སང་ལོ་ལས་ལ་སོགས་པ། སང་ཉིན་ལས་ལ་སོགས་པ། གནངས་ཉིན་ལས་ལ་སོགས་པ། གཞེས་ཉིན་ལས་ལ་སོགས་པ། ཞོགས་པ་ལས་ལ་སོགས་པ། ཉིན་གུང་ལས་ལ་སོགས་པ། དགོང་མོ་ལས་ལ་སོགས་པ། མཚན་མོ་ལས་ལ་སོགས་པ། ནམ་སྟོད་ལས་སོགས་པ། ནམ་སྨད་ལས་སོགས་པ། ཐོ་རངས་ལས་ལ་སོགས་པ། འོ་འདི་དང་འདི་ཕྱོགས་མཚུངས་པ་ག་རེ་ཞུ་བ་ཡིན་ན། ཨ་ནི་དུས་ཚོད་ཀྱི་སྟེང་དུ་བཞག་པའི་གི་དུས་གསུམ་རེད། རེད་བ། དུས་ཚོད་ཀྱི་སྟེང་དུ་དུས་གསུམ་བཞག་པའི་དུས་གསུམ་རེད་མ་གཏོགས་བྱ་བའི་སྟེང་དུ་བཞག་པའི་གི་དུས་གསུམ་དེ་མ་རེད། བྱས་ཙང་། དཔེར་ན་ཆ་བཞག་ན། ཅེས། ངས་དཔེ་བརྗོད་ཅིག་རྒྱག་ཡ་གི་ཐབས་ཤེས་འདྲ་བོ་ཆ་བཞག་ན། ཁ་སྔོན། ཉིན་གཉིས་ཙམ་ཞིག་གི་སྔོན་དུ་ལ་དྭགས་བོད་ཁྱིམ་སློབ་གྲྭའི་སཱི་ཤེས་ཡོན་སློབ་གསོའི་ཨ་ནི་ག་རེ་སྐད་འཕྲིན་གླེང་སྟེགས་ཀྱི་ཚོགས་གཙོས་ང་ལ་བོད་ཀྱི་བྱ་ཚིག་སྐོར་གཏམ་བཤད་ཨ་ནི་ག་རེ་གནང་རྒྱུའི་ཨ་ནི་རེ་སྐུལ་ཞུ་བའི་སྐབས་སུ་ལབ་ཅིག་ལབ་པ་ན། དེ་དུས་ད་ལྟ་བ་བྲིས་པ་རེད་བ། ངས་ད་ཁ་སང་ཉི་མ་གཉིས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་དུས་ཚོད་ཀྱི་འགྲེལ་བཤད་རྒྱག་ཡ་དེ་ག་རེ་བས། དེ་ལས་ཀ་བྱེད་པའི་སྐབས་དེ་ལ། རེད་བ། དུས་ད་ལྟ་བ་དེ་འགྲེལ་བཤད་རྒྱག་གི་འདུག་བ། བྱས་ཙང་འོ་ད་ཅི། གཏམ་བཤད་གནང་རྒྱུའི་རེ་སྐུལ་ཞུ་བའི་སྐབས་སུ་ལ་ཞ་ཞབས་ཀྱུ་ཞུ་བྲིས་དགོས་རེད་མ་གཞི་ཞ་ཞབས་ཀྱུ་ཞུས་ས་ཞུས་དུས་འདས་པ་ན་བྲིས་པ་ན་འགྲིག་པ་མ་རེད་བ། བྱས་ཙང་ཞུ་བའི་སྐབས་སུ་ངས་ལམ་སེང་ཁས་ལེན་ཞུས་པ་ཡིན་ལབ་ཀྱི་ལབ་པ་ན་ངས་ཁས་ལེན་ཞུས་ཚར་བ་ཞིག་སོང་ཙང་ཨ་ནི་ཞུས་ལས་དེ་འདུག་ཆགས་བསྡད་ཀྱི་ཡོད་རེད་བ། འོ་ལགས་སོ་འདུག་ཟེར། འོ་ལགས་སོ་འདུག་བྱས་བྱས་ད། ཕལ་ཆེར་ཨ་ནི་ཡིན། ད་དེ་རིང་སྐད་ཆ་བཤད་དེ་ད་རང་ཕལ་ཆེར་མཚམས་བཞག་པ་ཡིན་ན་ཕལ་ཆེར་ཡག་ས་རེད་བསམ་གྱི་རོགས་ཀྱི་འདུག་ད་སྤྱིར་བཏང་བྱས་པ་ཡིན་ན་ཁ་སང་ཚོགས་གཙོ་ལགས་ཀྱིས་ཨ་ནི་དུས་གསུམ་རང་གྲོལ་དགོད་ཀྱི་ཞལ་ལུང་གི་ཕྱག་དེབ་དེ་གི་ཐོག་ལ་ཨ་ནི་དེ་ནས་མར་ཅིག་ཨ་ནི་བཀའ་མོལ་ཅིག་གནང་རོགས་གནང་ལབ་ཅིག་གསུང་གི་འདུག་ད་དེ་རིང་ངས་ཨ་ནི་ཕྱག་དེབ་དེ་གི་ཐོག་ལ་སྤྱིར་བཏང་ཏོག་ཙམ་སྐད་ཆ་འགྲོ་འཁྲོལ་བ་ཙམ་མ་གཏོགས་ཕྱག་དེབ་ཀྱི་ཐོག་དེ་གི་ཐོག་ལ་དམིགས་བསལ་གྱི་ཞུ་ཡས་མ་བྱུང་། ག་ཅིག་ཞུ་བ་ན་རྣམ་པ་ཚོས་མང་པོ་ཞེ་པོ་ཅིག་ཆགས་འདུག་དེབ་དེ་མི་འདུག་བ། བྱས་ཙང་། གལ་ཏེ་ཨ་ནི་རྣམ་པ་ཚོ་ཐུགས་འདོད་ཡོད་པ་ཡིན་ན་ཡང་ངས་ཟླ་བ་གཅིག་འགྲོ་ཅིག་ཡང་ན་ཉི་མ་15་སོ་སོ་འགྲོ་སོ་འགྲོ་ཅིག་ཨ་ནི་ཡང་ཅིག་ཕྱག་དེབ་འདི་དུས་གསུམ་རང་གྲོལ་དགོད་ཀྱི་ཞལ་ལུང་གི་ཕྱག་དེབ་འདི་རྣམ་པ་ཚོ་ལ་ཨ་ནི་ངོ་སྤྲོད་ལབ་ན་རེད། ང་ཚོ་གོ་བསྡུར་སྦྱང་བཤད་ལབ་ན་རེད། སློབ་ཁྲིད་ལབ་ན་རེད། འོ་དེ་འདྲས་ཅིག་ཨ་ནི་ཞུ་ཡས་ཀྱི་ད་ལྟ་སྐད་ཆ་འགྲོ་ཅིག་འགྲོ་བཞིན་པ་རེད། འོ་ལགས་སོ་འདུག་ཟིན། འདུག་བྱས་བྱས་ད་ད་ལྟ་སྟོང་མིན་ཙམ་དུ་ད་ལྟ་དུས་གསུམ་དགོད་ཀྱི་ཞལ་ལུང་གི་ཕྱག་དེབ་འདི་གི་ཐོག་ལ་སྐད་ཆ་གཅིག་གཉིས་ཅིག་ཞུས་པ་ཡིན་ན། ད་ཕྱག་དེབ་འདི་ད་ལྟ་ཝཱ་ར་ཎ་སི་གི་རིག་གནས་ཀྱི་རྒན་འགོས་པད་མ་རྒྱལ་མཚན། ད་ཁོང་གིས་ཨ་ནི་ག་རེ་བྱས། ལུགས་གཞི་བཟུང་བྱས་བྱས་ཁོང་གི་ཞལ་ལུང་གཞི་བཟུང་བྱས་བྱས། ད་ཁོང་གི་ཞལ་ལུང་དངོས་རེད་ལབ་ན་ཕལ་ཆེར་མ་འགྲིག་པ་བཟོ་ཡོད་མ་རེད། ག་ཅི་ཞུ་ན། ཁོང་གི་སྐུ་མདུན་དུ་ཨ་ནི་ལོ་བདུན་ཞེས་ཨ་ནི་ཅིག་སློབ་སྦྱོང་སྦྱང་དངོས་སུ་སློབ་སྦྱོང་སྦྱང་བའི་བཟོ་སྦྱང་མྱོང་ཡོད་པའི་བཟོ་འདྲ་ཅིག་རེད་བ། འོ་དེ་འདྲ་སོང་ཙང་ཞལ་ལུང་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེབ་འདི་ད་ལྟ་བར་དུ་གཅིག་བྱས་པ་ན། བྱ་ཚིག་གི་དུས་གསུམ་གྱི་དཔེ་བརྗོད་རྒྱས་ཤོས་འདྲ་ཅིག་ཕལ་ཆེར་ཆགས་ཀྱི་རེད། རེད་བ། སྔས་མ་ཕྱག་དེབ་འདི་ད་ཕྱག་དེབ་འདི་ལོ་10་སྔོན་ལ་དེ་པར་སྐྲུན་བྱེད་ཐུབ་པ་བྱུང་བ་རེད། དེའི་སྐབས་སུ་འོ་ད་ཁྱོད་རང་གིས་བོད་ཀྱི་བརྡ་སྤྲོད་ལ་ཁ་སྐོང་ཆེན་པོ་ཞེ་པོ་ཅིག་བྱས་འདུག་ལབ་ཡ་ལ་སོགས་པ་ལབ་མཁན་ལབ་ཡ་ལ་སོགས་པ་འདི་འདྲའི་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་འདུག་ད་ཁ་སང་ཉེ་ཆར་ངེད་ཀྱི་ཚོགས་པ་ཆེན་པོ་ཅིག་ནང་དུ་ཅིག་སློབ་ཁྲིད་ཅིག་ཞུས་ཡོད། ཁོང་ཚོས་ཀྱིས་ད་ཁྱོད་རང་གིས་བྱ་ཚིག་གི་རྣམ་གཞག་འདི་རྦད་དེ་ཆེ་ཀུ་ཤའི་རྩེ་ལྟར་ཨ་ནི་ག་རེ། རྦད་དེ་དབྱེ་བ་ཕྱེ་བཞག་ལབ་ཅིག་གང་ཚེ་དབྱེ་བ་ཞིབ་ཚགས་པོ་ཞེ་པོ་ཅིག་ཕྱེ་བཞག་ལབ་ཡ་ལ་སོགས་པ་དེ་འདྲས་ལབ་བསྡད་ཀྱི་འདུག་ཨ་ནི་ཕྱག་དེབ་འདི་དུས་གསུམ་རང་གྲོལ་དགོད་ཀྱི་ཞལ་ལུང་གི་ཕྱག་དེབ་འདི་བཤད་གྲྭ་དང་མཐོ་སློབ་རེ་ཟུང་ནང་ལོགས་ལ་ཀློག་དེབ་བེད་སྤྱོད་བཏང་བྱས་ཀློག་དེབ་ནང་ལ་བེད་སྤྱོད་བཏང་བྱས་ད་ག་ལ་གང་འཚམ་རྒྱུན་རིང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཉེ་ཆར་ལོ་གཅིག་གཉིས་ཅིག་ཕྱིན་སོང་། ལོ་གཉིས་གསུམ་ཅིག་ཕྱིན་སོང་། ད་ལྟ་ཅིག་ཝཱ་ར་ཎ་སི་མཐོ་སློབ་ཀྱི་ད་འཛིན་གྲྭ་ག་བ་ལ་བེད་སྤྱོད་བཏང་ཡོད་ན་གང་ཅིའི་འཛིན་གྲྭ་ཅིག་ལ་ཨ་ནི་ཅིག་འདི་ཕྱག་དེབ་འདི་བེད་སྤྱོད་བཏང་གནང་གི་འདུག་ཨ་ནི་བོད་ལ་ཡང་ཚར་གཅིག་པར་སྐྲུན་བྱེད་ཐུབ་པ་འདྲ་ཅིག་བྱུང་ཡོད་རེད། འོ་འདི་འདྲ་སོང་ཙང་ད་གང་ལྟར་ཕྱག་དེབ་འདི་མགོ་ནས་མཇུག་བར་དུ་ཡག་པོ་བྱས་ནས་ཅིག་ཨ་ནི་སློབ་གཉེར་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་བྱ་ཚིག་གི་ཐོག་ལ་ག་ལ་གང་འཚམ་ཅིག་གོ་བ་རག་ཡ་ཕལ་ཆེར་ངེས་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། སྔོན་མ་ང་ཚོ་གཞི་རིམ་སློབ་གྲྭ་ཁག་ཏུ་བ་ཡིན་ན་རེད། མཐོ་སློབ་ཁག་ཏུ་ཡིན་པ་ན་རེད། རྒན་ལགས་ཀྱིས་ནག་པང་སྒང་དུ་བྱ་ཚིག་རེ་ཟུང་རེ་ཟུང་རེ་ཟུང་བྲིས་བྱས་དཔེ་བརྗོད་སྦྱང་བ་མ་གཏོགས། ང་རང་ཚོའི་བོད་པའི་གི་བྱ་ཚིག་ཡོངས་རྫོགས་ཕྱོགས་གཅིག་ཏུ་བསྡུས་བཞག་པ་དེ་ཡང་དབྱེ་བ་ཁ་གསལ་བོ་ཞེ་པོ་ཅིག་ཡོད་པའི་གི་ཕྱག་དེབ་དེ་འདྲས་ཕལ་ཆེར་ཡོད་མ་རེད། འོ་ལགས་སོ་འདུག་ཟེར། ཨ་ནི་དུས་གསུམ་སྤྱི་བྱེ་གི་རྣམ་གཞག་དེ་ཚོ། ད་དེ་དམིགས་བསལ་གོ་བདེ་བོ་ཞེ་པོ་ཅིག་ཡོད་རེད། རེད་བ། བྱ་ བྱ་ཚིག་འདི་དཔེ་དེ་དུས་གསུམ་རྣམ་གཞག་འདི་གོ་བདེ་བོ་ཞིག་ད་ཚང་མས་ཀྱི་ཡོངས་གྲགས་འདྲ་བོ་ཞིག་ལབ་བསྡད་ཀྱི་འདུག་གོ་བདེ་བོ་འདུག་སྦྱང་བདེ་བོ་འདུག་ལབ་བྱས་རེད་བ། ང་རང་གི་འཛིན་གྲྭ་གཅིག་པ་དེ་ཚོ་ཡང་ལབ་ཀྱི་འདུག་ད་སྔས་མ་ཅིག་ཝ་ར་ཎ་སི་ལ་ལོ་དགུ་བརྒྱད་འདྲ་བོ་ཅིག་དུས་གསུམ་སྤྱི་རྫས་ཀྱི་རྣམ་གཞག་དེ་ཅིག་ཉན་ཉན་མགོ་ཚོས་ལ་མ་ཚོས་ལ་འདྲ་བོ་ཆགས་སོང་། ད་ཁྱོད་རང་གི་དེབ་ཅིག་དེ་ཅིག་མཐོང་བ་ཙམ་གྱིས་ཨ་ནི་དུས་གསུམ་སྤྱི་རྫས་རྣམ་གཞག་དེ་ལས་སླ་བོ་ཞེ་པོ་ཅིག་མགོ་ཚོས་སོང་ལབ་ལ་སོགས་དེ་འདྲས་གསུངས་བསྡད་ཀྱི་འདུག་བ། བྱས་ཙང་དངོས་སུ་སློབ་ཁྲིད་ཞུ་མྱོང་ཡོད་མཁན་དེ་ཚོ་གིས་དེ་འདྲས་ལབ་ཀྱི་ཡོད་རེད། ད་དངོས་སུ་ཞུ་མྱོང་མེད་མཁན་དེ་ཚོ་ལ་ད་ཨ་ནི་ཕྲ་ལས་ཕྲན་བུ་ཅིག་ཕན་ཐོགས་བྱུང་གི་ཡོད་པ་དེ་ད་གང་ལྟར་འདི་འདུག་མངོན་གསལ་དོད་པོ་ཡོད་པའི་བཟོ་འདྲ་ཅིག་འདུག་རེད་བ། འོ་ལགས་སོ། དེ་འདྲས་རེད། བྱས་པ་སོང་ཙང་། བྱས་པ་སོང་ཙང་ད་ལྟ་བར་དུ་ཕྱག་དེབ་འདི་གི་དུས་གསུམ་རང་གྲོལ་དགོས་ཀྱི་ཞལ་ལུང་གི་ཕྱག་དེབ་འདི་གིས་སློབ་གཉེར་བ་མང་པོ་ཞེ་པོ་ཅིག་ལ་ཐུགས་ཕན་གསོས་ཡོད་རེད། དམིགས་བསལ་ཨ་ནི་བོད་ཡིག་རྒན་ལགས་མང་པོ་ཞེ་པོ་ཅིག་ལ་ཨ་ནི་ག་རེ་ཐུགས་ཕན་གསོས་ཡོད་རེད། ད་གསོས་ཡོད་རེད་ལབ་ཚེ་ང་རེ་ལབ་པ་ཙམ་མ་ཟད་ཨ་ནི་ཁ་སང་དེང་སང་མང་པོ་ཅིག་གིས་ཚུར་ལབ་ཡོང་གི་འདུག་རེད་བ། རྒན་ལགས་རེད་བ། ཨོ་ད་རྒན་ལགས་ཁྱོད་རང་གི་དེབ་དེ་གིས་རྦད་དེ་དངོས་གནས་དུས་གསུམ་བསླབ་ཡས་ལ་སྟབས་བདེ་བོ་བཟོས་སོང་ལབ་ཡ་ལ་སོགས་པ་རེད་བ། ཨ་ནི་ཕྲུ་གུ་ཚོ་ལ་སྤོས་ཆོས་སྤྲད་དགོས་ཡོད་ན་ཡང་ག་ཚོད་དགོས་དགོས་སྤྲད་ཡ་འདུག་ལབ་ཡ་ལ་སོགས་པ་དེ་འདྲས་ལབ་བྱས་འདུག་གསུང་གི་འདུག་འོ་ལགས་སོ། འདུག་བྱས་བྱས་ད་དེ་རིང་སྤྱི་བཏང་དེ་ནས་མར་བཀའ་མོལ་གནང་བའི་སྐབས་སུ་སྐར་མ་2་2རྗེས་ལ་ཨ་ནི་དེ་ནས་སྒྲ་དེ་གློད་བྱས་བཤད་དགོས་ཡོད་ས་རེད་དེ། ད་ནི་དེ་ནས་མར་སྐར་མ་15་16དེ་འདྲས་རེད་བ། ཁ་སང་མ་རེད། ད་ཅི་ཐོག་མ་བྱས་པ་ན་ངས་ཆུ་ཚོད་1མུ་མཐུད་ནས་བཤད་བཞག་དགོས་བསམ་སོང་སྟེ། ད་ཡིན་པ་ན་ཡང་དེ་གནས་སྐབས་ངེད་ཀྱི་སྐད་ཆ་བཤད་པ་དེ་ཉན་བཞིན་པ་དེ་འདྲ་ཡོད་པ་ཡིན་ན་ཡང་འགྲིག་གི་མ་རེད་ལབ་བྱས་སྐར་མ་15་15རྗེས་ལ་ཅིག་གློད་བྱས་བཤད་ཁ་བྱས་ཡིན་ཏེ། ད་ལྟ་ཟུར་ལ་ཚོགས་གཙོ་ལགས་ཀྱིས་ཚུར་འབྲེལ་བ་གནང་བྱས་ཨ་ནི་སྐར་མ་2་2རྗེས་ལ་སྒྲ་དེ་གློད་བྱས་ཨ་ནི་བཤད་རོགས་བྱེད་དང་ལབ་བྱས་གསུང་གི་འདུག་ཨ་ནི་ངས་ཚོགས་གཙོ་ལགས་ལ་ད་ངས་བཤད་དེ་ད་གནས་སྐབས་ད་རང་བཤད་ཚར་བ་ཡིན། ཨ་ནི་བྱས་དགོངས་འགལ་མེད་པ་ཞུ་ལབ་བྱས་འདུག་ཕར་ཞུས་བཞག་ཡོད་བ། འོ་ལགས་སོ། འདུག་ཟེར། འོ་འདུག་བྱས་བྱས་ད་ང་རང་ཡང་ཨ་ནི་བོད་ཁྱིམ་སློབ་ཟུར་ཅིག་ཡིན། ཨ་ནི་ད་རེས་གཙོ་བོ་ཨ་ནི་བོད་ཁྱིམ་སློབ་གྲྭ་གི་རྒན་ལགས་ཚོ་ལ་ཨ་ནི་སྐད་ཆ་ད་ཅིག་བོད་ཀྱི་བརྡ་སྤྲོད་ཀྱི་བྱ་ཚིག་གི་ཐོག་ལ་སྐད་ཆ་ཕྲ་ལ་ཕྲན་བུ་ཅིག་བཤད་བྱུང་བ་དེ་ད་རྣམ་པ་ཚོ་ལ་ད་ཐུགས་ཕན་ཞེ་པོ་ཅིག་གསོ་ཡ་ཡོད་ཀྱི་མ་རེད་དེ། གང་ཅི་གོ་བསྡུར་སྦྱང་བཤད་འདྲ་བོ་ཅིག་དང་ཨ་ནི་ཅིག་བགྲོ་གླེང་གི་ཚུལ་འདྲ་བོ་བྱས་བྱས་དེ་ནས་མར་སྐད་ཆ་ཕྲ་ལ་ཕྲན་བུ་འདྲ་བོ་བྱས་ཨ་ནི་རྣམ་པ་ཚོ་ལ་རེ་ཟུང་ལ་དགོངས་དཔྱད་ཀྱི་ཚུལ་དུ་ཨ་ནི་གནད་དོན་རེ་འགའ་རེ་འགའ་ཡང་ཐུགས་ཕན་གསོས་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་དེ་རིང་དེ་ནས་མར་ཨ་ནི་སྐད་ཆ་བཤད་འདྲ་བོ་བྱུང་བ་དེ་ཨ་ནི་ཡང་སེམས་ཐག་ཉེ་བོ་འདྲ་བོ་ཅིག་དང་བློ་ཉེ་བོ་འདྲ་བོ་ཅིག་དང་ཨ་ནི་འོ་དེ་འདྲ་འདྲ་བོ་ཅིག་འདུག་ཨ་ནི་འདུག་བྱས་བྱས་ད་གང་ལྟར་ཚོགས་གཙོ་ཨ་ནི་ཅིག་རྒན་འགྱུར་མེད་ཚེ་རིང་ལགས་གཙོས་ཨ་ནི་ཚོགས་མི་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཁམས་བཟང་ལབ་ནས་ཞུ་ཡ་ཡིན། འོ་རེད། ད་རྣམ་པ་ཚོ་གི་ཕྱག་ལས་དེ་